བཞི་པ་འདྲ་བོ་ཅིག་འཁོད་བཞིན་འདུག་བསམ་སོང་། འོ་ད་འདི་གི་ཐོག་ལ་ཨ་ནི་ད་ཁ་སང་ཆོས་བརྒྱུད་ཡི་གེ་ནི་མ་དར་སྔ་ཕྱི་ད་དུ་རིམ་པས་དུ་བྱས་ནས་ལས་རིམ་སྒྲིག་གནང་བྱས་བྱས་ནས་ད་ལྟ་ས་སྐྱ་གི་ད་རིམ་པ་འདྲ་བོ་དེ་སླེབས་བྱས་བྱས་ནས་དེ་ནི་བརྗོད་གཞི་དེ་ཚོ་ཡང་འདྲ་མི་འདྲ་འདྲ་བོ་རེད་བསྡད་ཤག་ད་རིང་གི་བརྗོད་གཞི་དེ་དེ་ནི་ཁ་སང་སྐད་ཆ་ཅིག་བཤད། ད་ལྟ་ང་རང་ཚང་གི་ས་སྐྱ་གི་རྒྱུན་ལས་ཨ་ནི་རྣམ་པ་གཉིས་ཀྱི་མཁན་པོ་སྒྲོལ་མ་དར་རྒྱས་ལགས་དང་ད་ག་ནང་བཞིན་ཐུབ་བསྟན་གོང་འཕེལ་ལགས་རྣམ་པ་གཉིས་ཀྱིས་བཀའ་ཕེབས་བྱས་བྱས་ནས་སྐད་ཆ་ཅིག་བཤད་གསུང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་ནི་བརྗོད་བྱ་དེ་ད་ག་རེ་བདམས་ན་ག་རེ་འདྲ་བོ་ཅིག་འཚམ་ས་རེད་ན་བཤད་ན་འགྲིག་གི་རེད་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་གིས་དུ་བསམ་བློ་ཅིག་བཏང་དུས་ད་སོ་སོ་རིས་མེད་ཀྱི་ཐོག་ལ་ལོ་ཕལ་ཆེར་ད་བཅུ་གྲངས་འདྲ་ཅིག་ཟིན་གྱི་མེད་འགྲོ་བསམ་སོང་། རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་སྐབས་གཉིས་ཀྱི་རིང་ལ་ཆ་ཚང་རྒྱུན་ལས་བསྡད་པ་དང་ད་ག་ནང་བཞིན་གྱི་དེའི་སྔོན་ལ་ལོ་མང་པོ་ཞིག་ལ་དྲ་བདག་བྱས་པ་དང་ད་ག་ནང་བཞིན་གྱི་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཀྱི་ད་རྒྱུན་ལས་སྐབས་དང་པོའི་ཆ་ཚང་ད་ལྟ་གྲུབ་བྱས་ནས་ཕར་འཕོ་འགྱུར་བྱས་ཡ་མ་གཏོགས་འོ་ད་ཆ་ཚང་འདྲ་བོ་ཅིག་ཚོགས་གཙོ་གི་ལས་ཀ་བྱས་བྱས་ནས་ད་གང་ལྟར་ཡང་རིས་མེད་ཀྱི་ཐོག་ལ་ལས་ཀ་ཞེ་དྲག་གི་མང་པོ་ཞིག་བྱས་བྱས་དེ་ཡང་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་གི་གང་ནུས་ཅི་ལྕོགས་ཀྱི་ཐོག་ནས་དངོས་གནས་མི་ཚེ་གཅིག་གི་ནང་ནས་ད་ལས་ཀ་བྱེད་ཡ་ལ་ཅིག་དུས་ཚོད་མང་ཤོས་བཏང་ན་ཟེར་ན་མི་འདུག་ཤུགས་ཆེ་ཤོས་འདྲ་བོ་ཅིག་རྒྱབ་ཡ་དེ་རིས་མེད་ཀྱི་ཐོག་ལ་ཞུས་ཡོད་ཟེར་ན་མི་ཆོག་པ་མེད་པ་བཟོ་འདྲ་བོ་ཞིག་ཡིན། དེ་འདྲ་ཡིན་དུས་ད་དེ་གི་ཐོག་ནས་ཨ་ནི་སོ་སོ་གི་ད་ལྟ་གི་རིས་མེད་ཀྱི་ཐོག་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ད་རིས་མེད་ཟེར་ཡ་དེ་གི་ཅིག་བརྡ་དང་ཐ་སྙད། རིས་མེད་ཟེར་དེ་ཅིག་ཇི་ལྟར་བྱུང་མིན་གྱི་ཅིག་གཞུང་ལུགས་ཀྱི་སྐོར་ནས་འཚོལ་ཞིབ་བྱས་ནས་ཉམས་ཞིབ་ཞུ་དེ་འདྲ་ཅིག་གལ་ཆེ་ཡོད་མ་རེད་དེ། ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་རིས་མེད་དང་དཔེ་མ་སྲིད་པའི་ཨ་ནི་ཅིག་སེམས་ཐག་ཉེ་བོ་ཅིག་དང་ཉམས་ལེན་ག་རེ་ཟེར་དགོས་རེད། ད་ལག་ལེན་རང་བྱས་བྱས་ནས་ཉམས་ཐོག་ནས་སྐད་ཆ་འདྲ་བོ་ཏོག་ཏོག་ཅིག་ཞུ་ཡ་ཡོད། འོ་དེ་ཡིན་དུས་ད་རིང་དེ་ཅིག་ཞུས་བཞག་པ་ཡིན་ན་ཡག་པོ་ཞུ་གི་འདུག་བསམ་སོང་། ལྷག་པར་དུ་ད་ལྟ་རིས་མེད་ཀྱི་འདི་ཚོགས་པ་ཅིག་སྡིངས་ཆ་དེ་འདྲ་ཞིག་ཡིན་དུས་སྐབས་སུ་ལ་དེ་དཔེ་དེ་འཚམ་པོ་ཞིག་འོ་མཐོང་སོང་། དེ་འདྲ་ཡིན་དུས་ངེད་ཀྱི་བརྗོད་བྱ་དེ་ད་གང་ལྟར་ཡང་ཆོས་བརྒྱུད་རིས་མེད་ཟེར་ཡ་གི་ད་གོ་དོན་ངོ་མ་འདྲ་བོ་དེ་ཨ་ནི་གང་རེད་ཟེར་བརྗོད་བྱ་དུ་བྱས་ནས་བདམས་པ་ཡིན། བརྗོད་བྱ་དེ་བདམས་དགོས་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ཚང་གི་ད་རིས་མེད་ཟེར་བསྡད་མཁན་དེ་ཅིག་སྒྲ་ཡངས་པོ་འདྲ་བོ་ཅིག་བྱས་བཞག་པ་ཡིན་ན་མི་ཆ་ཚང་ལོག་གི་ཧོབ་དེ་ཅིག་གོ་བདེ་བོ་འདྲ་བོ་ཞིག་ཡོད་རེད། རིས་མེད་ཟེར་བསྡད་ཡ་དེ་སྒྲ་ཡངས་པོའི་གི་དབང་དུ་བསམ་བཏང་བཞག་པ་ཡིན་ན་གོ་བདེ་བོ་ཞིག་ཡོད་རེད། དེ་ཡིན་ན་ཡང་ད་ཧོབ་དེ་ཅིག་གོ་བདེ་ཡ་ཅིག་དང་ནམ་རྒྱུན་ཅིག་གྲགས་བསྡད་ཡ་གི་ཐ་སྙད་ཙམ་ཞིག་གོ་བ་ཙམ་ཞིག་མ་ཡིན་པ་དེ་ལ་ཕར་ཟབ་ཏུ་འགྲོ་ཡ་ཞེ་དྲག་ཡོད་རེད། ཞེ་དྲག་གི་ནང་ཚན་ལ་ཕར་ཅིག་དགོངས་པ་བཞེས་ཅིག་བསམ་བློ་བཏང་པ་ཡིན་ན་བཞེས་ཡ་ཡོད་བསྡད་པ་ཞིག་དང་ངེས་པར་དུ་བཞེས་དགོས་ཡ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་རིས་མེད་ལབ་ཡ་དེ་གི་གོ་བ་དེ་ཧོབ་ཏུ་གོ་ཡ་ཅིག་དང་ཧོབ་ཏུ་སོ་སོ་གི་ཅིག་ཚོར་བ་གང་ཡོད་པ་འོ་དེ་འདྲའི་ཞིག་གི་ཐོག་ནས་ཕྱིན་བསྡད་པ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡོན་ཏན་གྱི་ཆ་ཅིག་ད་ཡོད་རེད། དེ་ཡིན་ན་ཡང་དེ་ལ་སྐྱོན་ཆ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ག་རེ་རེད་ལབ་པ་ཡིན་ན་རིས་མེད་ལབ་ཡོང་དུས་སྐབས་སུ་ལ་མི་མང་པོ་ཞིག་གིས་སྤྱིར་བཏང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རིས་མེད་ལ་དུང་བ་ཡོད་མཁན་དང་ད་ཅིག་དད་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་རིས་མེད་ཟེར་ཡོང་དུས་རང་བཞིན་གྱི་ཅིག་སྤྲོ་སྣང་ཞིག་དང་དེའི་དངོས་གནས་དྲང་གནས་ཀྱི་ཡོན་ཏན་མཐོང་བསྡད་མཁན་ཞིག་འོ་རིན་ཐང་མཐོང་བསྡད་མཁན་ཞིག་ཆགས་ཀྱི་ཡོད་རེད། ད་རིས་མེད་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་འདོད་པ་མེད་བསྡད་མཁན། རིས་མེད་ཟེར་ཡོང་དུས་ཅིག་དོགས་འདྲོག་བྱེད་བསྡད་མཁན། རིས་མེད་ཟེར་ཡོང་དུས་སྐབས་སུ་ལ་ཅིག་ག་རེ་ཟེར་དགོས་རེད། གང་ལྟར་ཡང་ཁོ་རང་གི་ཅིག་གོ་ཕྱོགས་དང་མཐོང་ཕྱོགས་ལ་བསྟུན་ཡོང་དུས་སྐབས་སུ་ལ་གང་ལྟར་ཡང་རིས་མེད་ལ་ལྟ་སྟངས་ཏག་ཏག་མེད་བསྡད་པ་ཞིག་འོ་དེ་འདྲས་བྱས་ནས་ད་གང་ལྟར་ཡང་འདྲ་མི་འདྲ་གཉིས་སུ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྐབས་སུ་ལ་ད་དེ་ཚོས་དེ་ག་རེ་ཆགས་དགོས་རེད་ལབ་པ་ཡིན་ན། ལྷག་པར་དུ་རིས་མེད་ཟེར་ཡོང་དུས་སྐབས་སུ་ལ་ཅིག་ད་དཔེ་ཆ་བཞག་ན་འདི་འདྲའི་ལབ་མཁན་མང་པོ་ཡོད་རེད། རིས་མེད་ལབ་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བསྡད་མཁན། འོ་ད་དེ་འདྲའི་གི་ང་མི་གཅིག་མ་ཡིན་གཉིས་མ་ཡིན་མི་དེ་འདྲའི་མང་པོ་ཐུག་སོང་། ད་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེན་པོའི་གི་ཐོག་ནས་རིས་མེད་ཟེར་ཁྱོན་ནས་ཡོང་ཡ་ཡོད་མ་རེད་ཟེར་བསྡད་མཁན་གི་འོ་ད་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། འོ་དེ་འདྲའི་གི་འདུག་སྤྱིར་བཏང་གི་རིས་མེད་ཟེར་ཡོང་ཁག་པོ་རེད་ཟེར་བ་ཙམ་མ་ཡིན་པ་ཁྱོན་ནས་ཡོང་ཡ་ཡོད་མ་རེད་ཟེར་མཁན་གི་རིགས་འོ་དེ་འདྲའི་འདུག་ད་དེ་བྱེད་དུས་སྐབས་སུ་ལ། ཨ་ནི་རྩ་བའི་གི་ད་མི་རང་རང་སོ་སོ་གི་གོ་བ་གི་ཐོག་ནས་ཨ་ནི་ཅིག་རིས་མེད་ཟེར་ཡ་དེ་ཡོང་ཡ་ཁག་པོ་རེད། ཡོང་ཐུབ་གི་མ་རེད་ཟེར་ཡ་དེ་ཁོ་རང་གི་ངོས་ནས་འགྲིག་བསྡད་གི་ཡོད་རེད། ག་རེ་རེད་ཟེར་ན་རང་རང་སོ་སོ་གི་ཡོང་ཐུབ་ས་མ་རེད་ཟེར་ཡ་དེ་རང་རང་སོ་སོ་གི་ཐག་བཅད་གི་རེད་བ། མ་གཏོགས་རིས་མེད་དེ་ཡིན་གཅིག་མིན་གཉིས་ཀྱི་ཁྱོད་ཀྱི་གོ་དགོས་ཀྱི་ཡོད། འདི་ཡོང་གི་རེད། འདི་གལ་ཆེན་པོ་ཡིན་ཟེར་ན་འགྲེལ་བཤད་རྒྱག་གལ་མེད། རང་རང་སོ་སོ་གི་གོ་བ་ག་རེ་ཡོད། རང་རང་སོ་སོ་གི་བསམ་བློ་དང་འཚམ་པ་གི་ཐོག་ནས་ཁོ་འགྲེལ་བཤད་ཅིག་རྒྱག་པ་ཡིན་དུས་ཁོ་རང་ལ་འདི་བཤད་ཡག་གི་ཐོབ་ཐང་ཡོད་རེད་ལ། ཡིན་ན་ཡང་ད་འདི་ཁོ་རང་གི་གནས་ཚད་ཀྱི་ཐོག་ནས་འགྲིག་བསྡད་དགོས་རེད་དེ། རིས་མེད་ཟེར་ཡག་གི་དོན་ངོ་མ་དེ་ཨ་ནི་ཁོས་ཤེས་ཡོད་མ་རེད། ད་སྐད་ཆ་རྡོག་རྡོག་བྱས་བཞག་པ་ཡིན་ན། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་རིས་མེད་ཟེར་བསྡད་མཁན་གྱི་ད་གོ་བ་ལོག་སྒྲུབ་བྱས་ཏེ། ད་རིས་མེད་ལ་ཨ་ནི་ཅིག་རིན་ཐང་བརྩི་མཁན་དང་གུས་ཞབས་བརྩི་མཁན་དེ་ཐོག་ལ་མཐུན་ཕྱོགས་ནས་བསམ་བློ་བཏང་བསྡད་མཁན་དེ་ལ་ད་ཞུ་དགོས་ཡ་ཟེར་མི་འདུག་སྟེ། ཡིན་ན་ཡང་ད་རིས་མེད་ལ་ལྡོག་ཕྱོགས་ལ་བསམ་བློ་བཏང་བསྡད་མཁན་གྱི་འོ་རིགས་དེ་ཚོ་གི་ངེས་པར་དུ་ཨ་ནི་རིས་མེད་ཀྱི་ཐོག་ལ་ཏོག་ཙམ་ཅིག་ཕར་ཞིབ་ཚགས་ཙམ་ཅིག་བསམ་བློ་བཏང་དགོས་ཡ་དེ་འོ་ད་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་དེ་ངེད་ཀྱིས་བསམ་བློ་མང་པོ་ཞིག་འདུག་སེ་བཏང་མྱོང་ཡོད། ད་དེ་བྱེད་དུས་སྐབས་སུ་ལ་སྤྱིར་རིས་མེད་ཟེར་བསྡད་ཡ་ སྟོན་པའི་གི་འཛམ་གླིང་གི་ཅིག་ཆོས་བརྒྱུད་ཆེ་ཁག་གི་རིས་མེད་ཟེར་ཡ་འདྲ་བོ། དེ་ཙམ་མ་ཚད་པ་དེ་ནི་མི་རིགས་ཀྱི་བར་གྱི་རིས་སུ་ཅིག་མི་བྱེད་པ། མི་རིགས་འདྲ་མཉམ་ཟེར་ཡ་འདྲ་བོ། ཕོ་མོ་འདྲ་མཉམ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཞིག་གི་ཐོག་ལ་ཁོ་ཕྱོགས་དང་སྡེ་སུ་མ་བྱས་པ། ཨ་ནི་ཆ་མཉམ་ཐོབ་ཐང་འདྲ་མཉམ། མཉམ་འབྲེལ་གྱི་ཐོག་ནས་ཁོ་དེ་འདྲའི་སྐད་ཆ་ཞིག་རིས་མེད་ཟེར་ཡ་གི་ཚིག་རྐྱང་པ་བསམ་བཏང་བཞག་པ་ཡིན་ན་ཁོ་ཡོང་གི་འདུག་བ། ནུབ་ཕྱོགས་དེ་ཚོ་ནང་ལ་ཡིན་པ་ཡིན་ན་ non-sectarian ལབ་དུས་སྐབས་སུ་ག་བ་ནས་ཡོང་གི་འདུག་ཟེར་དུས་ཁོ་ག་རེ་ཟེར་དགོས་རེད། ཆབ་སྲིད་དང་ཆོས་ལུགས་གཉིས་ཀྱི་ཐོག་ནས་ཁོ་དེ་བེད་སྤྱོད་བཏང་གི་ཡོད་རེད། དེ་ཡང་ཤུགས་ཆེ་བ་ཆོས་ལུགས་ཀྱི་ཐོག་ནས་ཨ་ནི་བེད་སྤྱོད་བཏང་བསྡད་ཡ་ཞིག་ཁོ་ཆགས་ཀྱི་ཡོད་རེད། དེ་འདྲས་རེད། དེ་ནང་བཞིན་ང་རང་ཚང་གི་ཨ་ནི་བོད་ཀྱི་ནང་ལ་བསམ་བཏང་བཞག་པ་ཡིན་ན་ཡང་དེ་ག་རང་ཁོ་རང་རིས་མེད་ཟེར་དུས་སྐབས་སུ་ལ་ཕྱོགས་དང་རིས་སུ་མ་ཆད་པའི་གི་ཨ་ནི་ཅིག་མ་བྱས་པའི་གི་འོ་སྐད་ཆ་ཅིག་དོན་དག་ཞིག་དེ་འདྲས་ཞིག་རྒྱ་ཆེ་ས་ནས་གོ་གི་ཡོད་རེད། ཡིན་ན་ཡང་ད་མར་འདི་བཀར་དགོས་ཀྱི་རེད་བ། རིས་མེད་ལབ་བསྡད་ཡ་དེ་གང་གི་རིས་མེད་རེད་ཟེར་ན། ཨ་ནི་ཆོས་ལུགས་རིས་མེད། མི་རིགས་རིས་མེད། འོ་ད་ག་ནང་བཞིན་གྱི་ཨ་ནི་ཅིག་ཐོབ་ཐང་ལ་སོགས་པ་ག་རེ་ཡིན་པ་ཡིན་ན་ཁོ་ཅིག་འདྲ་མཉམ་གྱི་ཐོག་ནས་རིས་སུ་མ་ཆད་པ་བྱས་བྱས་ནས་ཕྱོགས་དང་སྡེ་སུ་མ་ཆད་པའི་གི་ཐོག་ནས་ཨ་ནི་ཡོང་ཡ་དེ་འདྲའི་གཅིག་ལ་རིས་མེད་ཟེར་ན་མར་བཀར་དགོས་ཀྱི་ཡོད་རེད། གཞི་ལ་མར་བབས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་བོད་ཀྱི་ནང་ལོགས་ལ་ལྷག་པར་དུ་ཡང་ཨ་ནི་ད་བཙན་བྱོལ་ནང་ལ་ཚུར་སླེབས་པའི་གི་སྐབས་མཚམས་དེ་འདྲ་ཞིག་ནས་ཨ་ནི་རིས་མེད་ལ་ཅིག་ད་དོགས་འདྲོག་ཟེར་ན་མི་འདུག་རིས་མེད་ལ་ཅིག་ཡོང་ཐབས་ཡོད་མ་རེད་ཟེར་དེ་གི་སྐད་ཆ་ཞིག་ཡོང་གི་ཡོད་རེད། ད་དེ་ག་འདྲའི་འདྲ་བོ་ཞིག་ཡོང་པ་རེད་ཟེར་ནས་བལྟས་པ་ཡིན་ན། ཐོག་མར་རྒྱ་གར་འདི་བ་ལ་ཡར་སླེབས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཚང་མ་ཅིག་གཅིག་གྱུར་གྱི་ཐོག་ནས་མཉམ་གནས་བྱེད་ཡག་གི་འོ་དེ་འདྲའི་གི་ཨ་ནི་ལས་གཞི་ཅིག་སྔོན་མ་བྱུང་པ་རེད། སྐབས་དེ་དུས་འདྲ་བོ་ཅིག་ཡིན་སོང་བ་ཡིན་ན་ད་ཆོས་ལུགས་སྟོབས་ཆེ་བ་དེ་ཚོ་གི་བར་ལ་ཆོས་ལུགས་ཆུང་བ་དེ་ཚོ་མཉམ་དུ་གནས་བཞག་པ་ཡིན་ན། མཉམ་གྲོས་ཅིག་བྱས་བཞག་པ་ཡིན་ན་ཆོས་ལུགས་སོ་སོ་ཐུན་མོང་མ་ཡིན་པའི་གི་བཤད་པ་དེ་ལ་ད་ཉམས་ཆག་འགྲོ་ས་རེད་བསམ་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཚུར་དོན་ནས་ག་རེ་ཟེར་དགོས་རེད། རིས་མེད་ཟེར་མཁན་དེ་ལ་ལས་གཞི་དེ་ཚོ་ལ་ཏོག་ཙམ་ཅིག་གི་ད་མཉམ་ཞུགས་མ་བྱས་པ་འདྲ་བོ་དང་ཏོག་ཙམ་ཅིག་དོགས་འདྲོག་ཟེར་དགོས་མ་རེད་པས། དེ་འདྲས་བྱས་བསྡད་ཡ་གཅིག་གི་གནས་ཚུལ་གཅིག་བྱུང་ཡོད་རེད། གོ་ནོར་ཐེབས་གཅིག་དེ་རེད། གཉིས་པ་དེ་ལ་ཆོས་ལུགས་རིས་མེད་ཟེར་ཡ་དེ་ད་དུས་དུས་སུ་མར་མར་སླེབས་ཡོང་དུས་སྐབས་སུ་ལ་ཨ་ནི་ཆོས་ལུགས་རིས་མེད་ཟེར་བསྡད་ཡ་དེ་བེད་སྤྱོད་བཏང་བྱས་ནས་བྱེད་ཡ་དེ་ཨ་ནི་རིགས་ཆད་ཀྱི་ཆོས་བརྒྱུད་སོ་སོ་གི་ཁེ་ཕན་གྱི་ཐོག་ཏུ་ཨ་ནི་ཕྱག་ལས་གནང་བསྡད་པ་དེ་འདྲའི་གི་ཡང་སྐྱོན་ཆ་མང་པོ་ཞིག་མཐོང་ཡོད་པ་སོང་ཙང་དེ་འདྲའི་ལ་ཡང་དོགས་འདྲོག་བྱས་བྱས་བྱས་ནས་ཨ་ནི་ཆོས་ལུགས་རིས་མེད་ཟེར་དེ་ཡོང་རྒྱུ་ཡོད་མ་རེད་ཟེར་མཁན་འོ་དེ་འདྲའི་ཡོད་རེད། དེ་ནས་ཡང་ག་རེ་གོ་དགོས་རེད་ཟེར་དུས་ཆོས་ལུགས་རིས་མེད་ཟེར་དེ་ཡོང་ཡ་ཡོད་མ་རེད་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན་ཆོས་ལུགས་རིས་མེད་ཟེར་དེ་དུས་སྐབས་སུ་ལ་ད་ས་དགེ་བཀའ་རྙིང་སུ་ཡང་མ་ཡིན་པའི་གི་སུ་གི་ཡང་ལྟ་བ་མ་ཡིན་པའི་གི་རྦད་དེ་ཁོ་རང་ཅིག་ལྟ་བ་གསར་པ་འདྲ་བོ་ཞིག་དང་ཨ་ནི་ཅིག་ཐུག་པ་བྲེ་བྲེ་འདྲ་བོ་ཞིག་འོ་དེ་འདྲའི་ཞིག་གོ་བ་ལེན་བྱས་བྱས་ནས་དེ་ཆོས་ལུགས་རིས་མེད་ཟེར་བསྡད་མཁན་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་ནས་དེ་འདྲའི་གི་དགོངས་པ་བཞེས་བསྡད་མཁན་ཡང་ཡོང་གི་ཡོད། ད་དེ་འདྲ་ཡིན་དུས་སྐབས་སུ་ལ། བྱས་ཙང་དེ་འདྲའི་གི་ད་ཅིག་གི་ཆོས་ལུགས་རིས་མེད་ལ་ལྟ་སྟངས་ནོར་བ་ཡོད་བསྡད་མཁན་གྱི་རྒྱུ་རྐྱེན་འདྲ་བོ་དེ་འདྲ་མང་པོ་ཞིག་ཁོ་རང་བཞིན་གྱི་འོ་དེ་འདྲ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། ད་དུང་རྒྱུ་མཚན་མང་པོ་ཡོད་རེད། ད་དེ་ཚོ་གལ་ཆེ་བ་འདྲ་བོ་ཞིག་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ད་དེ་ལ་ང་ཚོ་གི་ངེས་པར་དུ་ཨ་ནི་གསལ་བཤད་ཡག་པོ་ཞིག་ག་རེ་ཟེར་དགོས་རེད། གོ་བ་ཡག་པོ་ཞིག་ལེན་དགོས་ཡ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་མ་གཏོགས་པ་དེ་གའི་ཨ་ནི་མགོ་རྙོག་དེ་རིས་མེད་ལ་ལྟ་སྟངས་ཀྱི་ཏོག་ཙམ་ཅིག་ནོར་བ་ཡོད་བསྡད་མཁན་ཅིག་རིས་མེད་ལ་ཅིག་དོགས་འདྲོག་བྱེད་བསྡད་ཡ་དེ་མུ་མཐུད་ནས་བསྡད་བསྡད་ཀྱི་རེད་བ་ཁོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ངེས་པར་དུ་ང་རང་ཚང་གི་དེ་གི་གནད་འགག་དེ་དཔེ་མ་སྲིད་གསལ་བོ་གཙང་མ་ཞིག་ཆགས་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་དེ་གཙང་མ་གསལ་བོ་ག་འདྲ་འདྲ་བོ་ཅིག་ཆགས་དགོས་ཀྱི་རེད་ལབ་པ་ཡིན་ན་ད་ངེད་ཀྱི་མཐོང་ཚུལ་ལ་ངེས་པར་དུ་དེ་ལ་རྣམ་པ་ཅིག་ཕྱེ་དགོས་ཀྱི་རེད་དྲན་གྱི་འདུག་ད་རིས་མེད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱུན་གཅོད་རིས་མེད་ཅིག་དང་ཨ་ནི་ཆེད་འཛུགས་རིས་མེད་ཟེར་ཡ་གི་རྣམ་པ་གཉིས་སུ་ངོས་འཛིན་བྱེད་ཡ་དང་། ད་ག་ནང་བཞིན་གྱི་ཡང་མིན་ན་ནི་ཨ་ནི་རིས་མེད་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་གི་ཧ་ཅང་དཔྱད་པ་མ་བྱས་པའི་གི་ཐུན་མོང་གི་སྣང་ཚུལ་ཅིག་དང་། རྦད་དེ་ཞིབ་ཆ་ཞིབ་ཚགས་པོའི་གི་ཐོག་ནས་དཔྱད་པ་བྱས་པའི་གི་ཨ་ནི་རིས་མེད་རྣམ་པ་གཉིས་སུ་ཕྱེ་སྟངས་དེ་འདྲས་ཤིག་ད་ཕྱེ་རྒྱུ་མང་པོ་འདུག་སྟེ། དེ་འདྲས་ཤིག་ངེས་པར་དུ་ཤེས་དགོས་ཡ་འདུག་བསམ་གི་འདུག་ད་རྒྱུན་སྤྱོད་ཀྱི་ནི་རིས་མེད་ཟེར་དེ་ག་རེ་རེད་ཟེར་ན། ཐུན་མོང་ང་རང་ཚང་གི་ནམ་རྒྱུན་གོ་བསྡད་ཡ་གི་རིས་མེད་དེ་ཟེར་དགོས་རེད། ད་དེ་ཡིན་དུས་བོད་ཀྱི་ཨ་ནི་ཆོས་བརྒྱུད་རིས་མེད་ཟེར་བ་ཡིན་ན་ད་ས་དགེ་བཀའ་རྙིང་ཨ་ནི་དབྱེ་བ་མ་ཕྱེ་བ་ག་རེ་ཟེར་དགོས་རེད། ད་གཅིག་གྱུར་ཅིག་དབྱེར་མེད་ཀྱི་ཐོག་ནས་བསམ་བློ་བཏང་བསྡད་ཡ་དེ་ད་ནམ་རྒྱུན་ང་ཚོ་གི་ལྷན་སྐྱེས་ཀྱི་ཐོག་ནས་ཐུན་མོང་དུ་གོ་བསྡད་ཡ་དེ་དེ་རེད། ད་ཆེད་འཛུགས་ཨ་ནི་རིས་མེད་ཟེར་བ་ཡིན་པ་ཡིན་ན། ད་དཔེ་ཆ་བཞག་པ་ཡིན་ན་མཚན་ཉིད་རྣམ་རྒྱལ་གྲྭ་ཚང་དེ་ཚང་གི་ཨ་ནི་སྒྲོལ་མ་གླིང་འདྲ་བོ་དང་དེ་འདྲའི་གི་ཚོགས་སྡེ་ཁག་དེ་ཆེད་དུ་རིས་མེད་ཡིན་བྱས་ནས་ཨ་ནི་བཙུགས་བཞག་འཇོག་གི་རིས་མེད་ཞིག་ཡོད་དེ་རེད། ད་དེ་གཉིས་ཀྱི་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་རྒྱུན་སྤྱོད་ཀྱི་རིས་མེད་ཟེར་དེ་གི་དེ་ངེས་པར་དུ་དགོས་རེད། ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་ཆེད་འཛུགས་ཀྱི་ཨ་ནི་རིས་མེད་ཟེར་དེ་ཡ་དེ་ག་རེ་ཟེར་དགོས་རེད། ཁོ་རང་ཚང་གི་རིས་མེད་ཡིན་ཟེར་བ་ནང་བཞིན་བྱས་ནས་དངོས་སུ་ཕ་གི་ལག་བསྟར་མ་བྱས་པ་ཡིན་ན་ད་མི་གི་སྐྱོན་འཛུགས་ཡོང་ཡ་དང་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ད་གང་ལྟར་ཡང་དེ་རྣམ་པ་གཉིས་སུ་ཕྱེ་ཡ་དེ། ང་རང་ཚོ་ག་རེ་དྲན་དགོས་རེད་ཟེར་དུས་སྐབས་སུ་ལ་ད་རིས་མེད་ལབ་ཚར་དུས་སྐབས་སུ་ལ་རྦད་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཆོས་ལུགས་ཚང་མ་ཕར་དཔེར་ན་རྙིང་མ་འདྲ་བོ་ཞིག་ཡིན་པ་ཡིན་ན་རྙིང་མ་ལྟ་གྲུབ་བྱེ་བྲག་གི་ཐོག་ལ་ཅིག་མིན་པ་རྦད་དེ་ཕར་ཅིག་ལྟ་གྲུབ་འདྲ་བོ་དེ་བློས་བཏང་བྱས་ནས་ཨ་ནི་ཅིག་ཐུན་མོང་བ་འདྲ་བོ་ཞིག་ལ་ཅིག་སྤྱི་དམངས་འདྲ་བོ་ཞིག་ལ་ཚུར་ཞུགས་ཡ་ཡོད་པ་གི་འོ་བསམ་བློ་བཏང་བསྡད་ཡ་ཅིག་གི་དེ་འདྲས་ཅིག་ཡོང་དགོས་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་ཡོད་མ་རེད། ཆེད་འཛུགས་ཟེར་མཁན་དེ། ཆེད་འཛུགས་དེ་ཚད་གཞི་ཅིག་ཡོད་རེད། ག་རེ་གི་ཐོག་ནས་རིས་མེད་ཆེད་འཛུགས་ཡིན་ཟེར་ན། བཀའ་དཔེ་ཆ་ལྟ་ཡ་གི་ཐོག་ནས་ཆེད་འཛུགས་ཀྱི་རིས་མེད་ཡིན་དང་། ཡང་མིན་ན་རིས་མེད་ཟེར་དུས་སྐབས་སུ་ལ་ཨ་ནི་རིས་སུ་མ་ཆད་པའི་གི་མཁས་པ་དེ་ཚོ་སློབ་སྦྱོང་བྱེད་ས། ཐོས་བསམ་སློབ་སྦྱོང་བྱེད་ས། བཞུགས་ས། ད་ག་ནང་བཞིན་དབང་ལུང་མན་ངག་སོགས་ཡིན་པ་ཡིན་ན་ཡང་ག་བ་ཡིན་པ་ཡིན་ན་ཞུ་ཡ། འོ་དེ་འདྲའི་གི་ཅིག་ཚོགས་པ་ག་འདྲ་ཞིག་ཡིན་ཟེར་ན་ད་འདི་ཁོ་རང་ཆེད་འཛུགས་དེ་ཆགས་དགོས་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་ཆེད་འཛུགས་གང་ལྟར་ཡང་རིས་མེད་དེ་ལ་ད་སྡེ་ཚན་ཆེད་འཛུགས་ཁོ་རང་ལ་ཚད་གཞི་ཅིག་བཟོ་དགོས་ཀྱི་རེད་དྲན་གྱི་འདུག་མ་གཏོགས་པ་རིས་མེད་རེད་ལབ་པ་དང་ཨ་ནི་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། ཅིག་གི་ད་ཚད་གཞི་འདྲ་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་རྦད་དེ། ད་གང་ལྟར་ཡང་ང་ཚོ་རིས་མེད་བསམ་བློ་བཏང་བཞག་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། དགེ་ལུགས་ཀྱི་ངོས་ནས་བཙུགས་བཞག་པའི་གི་རིས་མེད། ས་སྐྱའི་གི་ངོས་ནས་བཙུགས་བཞག་པའི་རིས་མེད། རྙིང་མའི་གི་ངོས་ནས་བཙུགས་བཞག་པའི་རིས་མེད་ཡོད་རེད་དེ། དེ་ཆོས་བརྒྱུད་སོ་སོ་གི་ངོས་ནས་བཙུགས་བཞག་པའི་རིས་མེད་ཅིག་ཡིན་དུས་སྐབས་སུ་ལ་རིས་མེད་དེ་ལ་ཚད་གཞི་ག་ཚོད་ཙམ་ཡོད། ད་དེ་རིས་མེད་དེ་ང་ཚོ་དཔེ་ཆ་རིས་སུ་མ་ཆད་པའི་གི་གཞུང་ལུགས་ལྟ་ཡ་དང་དཔེ་ཁྲིད་བྱེད་ཡ་དང་ཡང་མིན་ན་ནི་རིས་སུ་མ་ཆད་པའི་གི་ཐོས་བསམ་སློབ་གཉེར་བྱེད་ས་གི་སྡེ་ཅིག་བཙུགས་བཞག་པའི་རྒྱུ་མཚན་གྱིས་རིས་མེད་ཡིན། ད་ག་ནང་བཞིན་གྱི་ཨ་ནི་རིས་སུ་མ་ཆད་པ་ནི་དབང་ལུང་མན་ངག་ལ་སོགས་པ་ཞུ་ཡ་གི་རིས་མེད་ཡིན་ཟེར་ཡ་ཅིག་གི་ད་གང་ལྟར་ཡང་སོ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 ་གི་ཚད་གཞི་ག་རེ་བཞག་ཡོད་པ་ཡིན་ན་དེ་གི་ཐོག་ནས་ཏག་ཏག་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་དེ་གི་ཐོག་ནས་གོ་བ་ལེན་མཁན་གྱིས་ངེས་པར་དུ་རིས་མེད་དེ་དེ་འདྲའི་ཚད་གཞི་གཅིག་གི་ཐོག་ནས་གོ་བ་ལེན་ན་མ་གཏོགས་པ་གཞན་ཚད་གཞི་ཁྱོན་ནས་མེད་པའི་གི་ཐོག་ནས་ཨ་ནི་རིས་མེད་ཀྱི་བསམ་བློ་བཏང་། ཨ་ནི་རིས་མེད་དེ་དེ་འདྲའི་གི་བསམ་བློ་བཏང་འོང་དུས་སྐབས་སུ་དེ་ཆོས་བརྒྱུད་དེ་གི་ཆོས་བརྒྱུད་ག་གེ་མོ་ཞིག་གི་ཅིག་ཐོས་བསམ་སློབ་གཉེར་ཤུགས་ཆེ་བ་འདྲ་བོ་ཅིག་མཐོང་སོང་བ་དང་ཡང་མིན་ན་ནི་ཆོས་བརྒྱུད་ག་གེ་མོ་ཞིག་གི་དོན་དག་དེ་ཤུགས་ཆེ་བ་འདྲ་བོ་ཅིག་བྱེད་ཡ་མཐོང་འོང་དུས་ཨ་ནི་རིས་མེད་ཟེར་དེ་གས་དེ་ལ་ཁ་བཏང་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཆོས་བརྒྱུད་རིས་མེད་ཟེར་བསྡད་མཁན་དེ་རིས་མེད་བཟོ་མཁན་ཁོ་རང་གི་ཁ་གཙང་མ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་བཟོ་དགོས་ཀྱི་རེད། ང་ཚོ་དེ་མ་བཟོས་ན་མ་འོངས་པ་ལ་མགོ་སྐོར་ཐེབས་ཡ་དང་ཨ་ནི་རྙོག་དྲ་གཞི་མ་དེ་ནས་ཐོན་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཆོས་ཀྱི་རིས་མེད་དེ་ག་རེ་གི་རིས་མེད་ཡིན་གཙང་མ་གཙང་རྐྱང་ཅིག་བཟོ་བྱས་ན། མ་གཏོགས་དེང་སང་གི་རིས་མེད་ཡིན་ལབ་བྱས་ནས་ཁ་ནས་རིས་མེད་ལབ་བྱས་ནས་ཨ་ནི་ཁེ་བཟང་མང་པོ་ཞིག་ལེན། ཨ་ནི་ཅིག་དེ་འདྲའི་ཅིག་བྱས་དེ་དེ་མི་ཚོ་གི་མཐོང་གི་རེད་བ། དེ་ཁོ། མི་ཚོ་གི་རང་བཞིན་གྱི་དེ་ཁོ་ད་ལྐུགས་པ་མ་རེད། ཚང་མ་མཐོང་བསྡད་ཡོད་རེད། དེ་མཐོང་ནས་ཨ་ནི་རིས་མེད་ལ་དོགས་འདྲོག་བྱེད་ཡ། རིས་མེད་ལ་ཞེན་པ་ལོག་ཡ་འོ་དེ་ཆགས་དགོས་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ངེས་པར་དུ་ཆེད་འཛུགས་རིས་མེད་དེ་ཚོ་ཡིན་ན་ངེས་པར་དུ་ཚད་གཞི་ངེས་ཅན་ཅིག་གི་ཐོག་ནས་ཨ་ནི་གསལ་པོ་བཟོ་དགོས་རེད་དྲན་གྱི་འདུག་དེ་རེད། ད་རྒྱུན་སྤྱོད་ཨ་ནི་ད་ལྟ་གི་རིས་མེད་ཟེར་དེ་གས་ད་རང་རང་སོ་སོའི་ངོས་ནས་དད་པ་དག་སྣང་དང་རང་རང་སོ་སོ་གི་ངོས་ནས་ཨ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་ལ་དཔེ་ཆ་ལྟ་ཡ་ཡིན་ན་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་གི་མཁས་པའི་གི་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་ཅིག་དབང་ལུང་མན་ངག་ཞུ་ཡ་ཡིན་ན་རེད། རིས་སུ་མ་ཆད་པ་གི་ཐོག་ལ་མཉམ་ལེན་བྱེད་མཉམ་འགྲོ་མཉམ་འདུག་བྱེད་ཅིག་ཨ་ནི་ཅིག་གི་བགྲོ་གླེང་ཚོགས་ཡ་རེད། ད་ཅིག་ཆོས་ཀྱི་དོན་ག་རེ་འདྲ་བོ་ཅིག་གནང་གི་ཡོད་པ་ཡིན་ན་ད་དེ་ཁོ་རང་དགག་བྱ་དང་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཅིག་སྐྱོན་འཛུགས་བྱས་ཡོང་ཡ་གི་ཁོ་གས་གས་ཡོད་མ་རེད་དེ་ལ། འོ་དེ་འདྲ་ཡིན་ཡོང་དུས་སྐབས་སུ་ལ་ བྱས་ཙང་ད་རྙོག་དྲ་ཚང་མ་དེ་ག་བ་ནས་ཐོན་ཡོང་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན། ཆོས་བརྒྱུད་རིས་མེད་ཀྱི་ཚོགས་སྡེ་ཁག་དེ་རྙོག་དྲ་ད་དེ་ནས་ཐོན་གྱི་རེད། དེ་ཡིན་དུས་དེ་མ་འོངས་པ་ངེས་པར་དུ་གསལ་པོ་ཅིག་བཟོ་དགོས་ཀྱི་རེད་དྲན་གྱི་འདུག་དེ་གསལ་པོ་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ཆོས་བརྒྱུད་ག་རེ་ཟེར་དགོས་རེད། ཆོས་སྡེ་བཙུགས་པ་པོ་རང་ཉིད་དང་དེ་གི་དོན་གྱི་བདག་པོ་དེ་ཚོ་གིས་ཨ་ནི་གསལ་པོ་ཅིག་བཟོས་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་དེ་ག་རེ་ཟེར་དགོས། རིས་མེད་ཟེར་བསྡད་མཁན་དེ་མགོ་རྙོག་དེ་དེ་ནི་མེད་པ་ཆགས་འགྲོ་གི་རེད། རྙོག་དྲ་དེ་རེད། དེ་མ་གཏོགས་པ་གཞན་རིས་མེད་ཟེར་བསྡད་མཁན་དེ་ད་དངོས་གནས་དྲང་གནས་ཀྱི་དེ་ནི་རིས་མེད་ཟེར་བསྡད་མཁན་དེ་ལ་ད་དགེ་ཕན་རླབས་པོ་ཆེ། དངོས་གནས་དྲང་གནས་དགེ་མཚན་ད་དུ་མ་ཡོད་རེད། རིས་མེད་ཟེར་བསྡད་མཁན་དེ་དོགས་འདྲོག་བྱེད་དགོས་རྩ་བ་ཉིད་ནས་མ་རེད། རིས་མེད་ལ་དོགས་འདྲོག་བྱེད་དགོས་རྩ་བ་ཉིད་ནས་མ་རེད། རིས་མེད་ལ་དོགས་འདྲོག་བྱེད་དགོས་ཡ་དེ་ད་ད་ལྟ་ཚོགས་སྡེ་ཁག་དང་ལས་ཀ་བྱེད་སྟངས་ནོར་བའི་གི་ཅིག་གི་དེ་འདྲས་ལ་བརྟེན་བྱས་བྱས་ནས་ཁོ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞན་རིས་མེད་ཟེར་བསྡད་མཁན་དེ་ད་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རིས་མེད་ཟེར་ཡོང་དུས་སྐབས་སུ་ལ་ག་རེ་ཞུ་དགོས་རེད། ད་ངོ་མ་བྱས་བཞག་པ་ཡིན་ན་སྟོན་པ་གཅིག་གི་རྗེས་འཇུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ཕལ་ཆེར་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མ་ལོག་དེ་ཐེག་པ་ཆེན་པོ་ཤ་སྟག་ཡིན་ཟེར་མཁན། དེ་འདྲས་རྐྱང་རྐྱང་རེད་དེ་ཡོད་རེད། ཨ་ནི་ཅིག་ཡི་གེ་ནས་མར་དེད་བཞག་པ་ཡིན་ན་ཚང་མ་ལོག་དེ་བླ་མ་སློབ་བརྒྱུད་ཤ་སྟག་ག་རེ་ལབ་དགོས་རེད། ད་གང་ལྟར་ཡང་དངོས་གནས་དྲང་གནས་ཀྱི་ཅིག་བླ་བརྒྱུད་དང་ཅིག་ཆོས་ཀྱི་ཆོལ་ཁ་གི་བདག་པོ་བྱེད་མཁན་གྱི་ཁྱད་པར་ཙམ་ཞིག་རེད་མ་གཏོགས་པ། དོན་ངོ་མ་གི་ཐོག་ལ་ཨ་ནི་ཆོས་ལུགས་ང་ཚོ་ཁ་ཁ་ཟེར་གྱི་འདུག་ད་ཆོས་ལུགས་ཁ་ཁ་ད་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་ད་བརྒྱུད་པ་ཁ་ཁ་ཙམ་ཞིག་རེད་མ་གཏོགས། ད་ཆོས་ལུགས་ད་ཁ་ཁ་མིན་པ་བརྒྱ་ཆ་100། ང་རང་ཚང་གི་ད་ཚིག་བེད་སྤྱོད་བཏང་སྟངས་ད་ཁྱད་པར་ཡོད་མ་རེད། ཆོས་ལུགས་ལབ་བཞག་པ་ཡིན་ན་མི་འགྲིག་པ་ཡོད་མ་རེད། དེ་ཡིན་ན་ཡང་ངོ་མ་ཆོས་ལུགས་གཅིག་རང་དེ་ཡིན་པ་ལ་ད་ཐེ་ཚོམ་ཁྱོན་ནས་མེད་པ་རེད། ཨ་ནི་དེ་འདྲའི་གི་ང་རང་ཚང་གི་ད་འོ་ད་རིས་སུ་མ་ཆད་པའི་གི་ཨ་ནི་ཕན་ཚུན་གྱི་ཅིག་ད་མདོ་སྔགས་ཀྱི་གཞུང་ལུགས་འཆད་ཉན་སློབ་སྦྱོང་བྱེད་ས་ཐོས་བསམ་བྱེད་ས་དེ་ཚོ་ཅིག་མར་བལྟས་བཞག་པ་ཡིན་ན། ཨ་ནི་ཅིག་ད་བླ་སློབ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། འོ། ད་གང་ཟག་དེ་ཚོ་ཅིག་གི་དམིགས་བསལ་གྱི་ད་ལྟ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དཔེ་འདྲེན་ཞུ་དགོས་ཡ་གལ་མི་འདུག་དེ་རེ་རེ་གཉིས་རེ་ཞུ་བ་ཡིན་ན་ཡང་ད་ང་ཚོ་ཧ་གོ་ཐུབ་ཡ་འདྲ་བོ་ཞིག་དཔེར་ན་ད་ལྟ་ང་རང་ཚང་གི་དགེ་ལྡན་གྱི་ཕྱོགས་ནས་རྗེ་རིན་པོ་ཆེ་འདྲ་བོ་བསམ་བློ་བཏང་བཞག་པ་ཡིན་ན། རིས་སུ་མ་ཆད་པའི་གི་ཨ་ནི་མཁས་པ་ལ་བསྟེན་འདུག་བ། འོ། རིས་སུ་མ་ཆད་པའི་གི་མཁས་པ་ལ་བསྟེན་བྱས་ནས་མདོ་སྔགས་རིག་གནས་དང་བཅས་པ་སྦྱངས་བྱས་བྱས་ནས། དེ་ལྟ་བུའི་གི་ཆ་བཞག་བཞག་པ་ཡིན་ན་རེད། ད་དེ་དང་དེ་མཚོན་པའི་གི་ཨ་ནི་ད་རིས་སུ་མ་ཆད་པའི་གི་ཨ་ནི་ཅིག་ཕྱག་ལས་གནང་སྟངས་བསམ་བློ་བཏང་པ་ཡིན་ན་ཡང་། འཇམ་དབྱངས་མཁྱེན་ཀོང་མཆོག་གསུམ་ལྟ་བུ་དང་། ད་དེ་དང་དེ་ནང་བཞིན་ཨ་ནི་ཅིག་ཕྱག་ལས་གནང་མཁན་གྱི་ཐོག་ནས་རེད། ཐོས་བསམ་བྱེད་མཁན་གྱི་ཐོག་ནས་རེད། ད་གང་ལྟར་ཡང་གཅིག་གིས་གཅིག་ལ་ག་རེ་ཟེར་དགོས་ཀྱི་རེད། ཅིག་ཁ་འབྲལ་ཐབས་མེད་པ་འདྲ་བོ་ཞིག་འོ། ཁ་འབྲལ་ཐབས་མེད་པ་འདྲ་བོ་ཞིག་གི་དེ་འདྲའི་གི་འབྲེལ་བ་ཟབ་མོ་ཞིག་ཁོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་དེ་འདྲའི་གི་ད་ང་ཚོ་མདོར་ན་ད་ལྟ་བར་དུ་ལ་ཨ་ནི་བོད་ཀྱི་ཅིག་བསྟན་པ་ཡར་རྒྱས་འགྲོ་ཡ། བོད་ཀྱི་བསྟན་པ་དེ་གནས་ཡ་དེ་ག་རེ་འདྲ་བོ་ཅིག་རྩ་བ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཨ་ནི་རིས་མེད་གནང་ཡ་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད། དོན་དམ་པའི་གི་རིས་མེད་གནང་སྟངས་གནང་བ་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད། བོད་ལ་ཆག་སྒོ་ཇི་སྙེད་ཅིག་ཆོས་ལུགས་ཐོག་ནས་བྱུང་བསྡད་པ་དེ་ཚོ་ཚང་མ་ལོག་དེ་རིས་མེད་ཡང་དག་མ་གནང་བ་ལ་བརྟེན་ནས་བྱུང་བསྡད་པ་ཞིག་རེད། ཕྱོགས་ཞེན་བརྟེན་ནས་བྱུང་བསྡད་པ་ཞིག་རེད། དེ་ཡིན་པ་དེ་བརྒྱ་ཆ་100་རེད། དེ་ཡིན་དུས་ད་ང་ཚོ་གི་རིས་མེད་ལབ་འོང་དུས་སྐབས་སུ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་བ་ཡིན་ན། གཅིག་ན་མཉམ་འབྲེལ་གྱི་ཐོག་ནས་ཆོས་བརྒྱུད་ཕན་ཚུན་ལ་ཅིག་ལས་ཀ་ཕྱག་ལས་གནང་པ་ཡིན་ན་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་གི་ཐོག་ནས་རིས་མེད་ཟེར་གོ་ཡ་ཡོད་རེད། ད་ག་ནང་བཞིན་གྱི་རིས་མེད་ཟེར་བ་ཡིན་པ་ཡིན་ན། ཨ་ནི་ཅིག་ལྟ་བའི་གི་ཐོག་ནས་ཡིན་ན་ཡང་གནད་འགག་གཅིག་ཏུ་བབས་བསྡད་པའི་གི་ཐོག་ནས་རིས་མེད་ཟེར་ཡ་གོ་ཡ་ལེན་ཡ་ཡོད་རེད། སྤྱོད་པའི་གི་ཐོག་ནས་ཡིན་པ་ཡིན་ན་ཡང་ང་རང་ཚང་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གོ་བདེ་བོ་ཞུས་བྱས་ན་ཅིག་སྤྱོད་པ་འཚེ་བ་མེད་པ་ཟེར་བ་ནང་བཞིན། ད་ལྟ་ཡང་ཅིག་ཐེག་པ་ཆེན་པོ་ཨ་ནི་ཅིག་གཞན་ཕན་སྒྲུབ་ཡ་གི་ག་རེ་ཟེར་དགོས་རེད། ད་ཅིག་སྤྱོད་ལམ་གི་ཐོག་ནས་མཛད་པ་གི་ཐོག་ནས་གཅིག་པ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཡང་ད་ཕྱོགས་ག་བ་ནས་བལྟས་བཞག་པ་ཡིན་ན་དོན་དག་རྡོག་རྡོག་ང་རང་ཚང་གི་ད་རིས་མེད་ཟེར་བསྡད་ཡ་དེ། རིས་མེད་ངེས་པར་དུ་ཆགས་དགོས་ཡ། དོན་དམ་པར་རིས་མེད་རེད་དེ་ཡོད་པ། འོ་ད་དེ་འདྲས་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྐབས་སུ་ལ་ཨ་ནི་ག་རེ་ཞུ་དགོས་ཀྱི་རེད། ད་ད་ལྟ་ངེད་ཀྱི་རིས་མེད་ཀྱི་དགེ་མཚན་སྐད་ཆ་འདྲ་བོ་ཅིག་གཙོ་བོ་ཆགས་འགྲོ་གི་འདུག་མདོར་ན། ཨ་ནི་ག་རེ་ཟེར་དགོས་ཀྱི་རེད། ད་རིས་མེད་ཟེར་བསྡད་མཁན་དེ་དངོས་གནས་དྲང་གནས་ཀྱི་ ཡོང་རྒྱུ་མེད་པ་མ་ཡིན་པ་མ་ཚད་པ་ངེས་པར་དུ་རིས་མེད་གནང་དགོས་ཡ། འོ་ད་སྐད་ཆ་སྡོམ་ཞུས་བཞག་པ་ཡིན་ན་དེ་ཆགས་བསྡད་ཀྱི་ཡོད་རེད། རིས་མེད་ངེས་པར་དུ་གནང་དགོས་ཡ། དེ་འདྲ་རེད། ད་རིས་མེད་ཡོང་གི་མ་རེད་ཟེར་བསྡད་མཁན་དེ་ད་གིན་ཞུས་པ་ནང་བཞིན་རྒྱུ་མཚན་གཅིག་དེ་མགོ་རྙོག་ཐེབས་ཡ་དེ་རེད། ད་རྒྱུ་མཚན་གཉིས་པ་ཞིག་གི་ཐོག་ནས་ག་རེ་ཡོང་ཆོག་གི་རེད་ལབ་པ་ཡིན་ན། འོ་ད་ངས་རིས་མེད་ཁྱོན་ནས་བྱེད་ཐུབ་ས་མ་རེད། ག་རེ་རེད་ཟེར་བ་ཡིན་པ་ཡིན་ན་རིས་སུ་མ་ཆད་པའི་གཞུང་ལུགས་ལ་ཐོས་བསམ་བྱེད་ཐུབ་ས་མ་རེད། ཡང་མིན་ན་ནས་ཨ་ནི་ང་སོ་སོ་གི་ལྟ་གྲུབ་འདི་ལས་ལྷག་པ་དང་འདི་ལས་ཁྱད་པར་འཕགས་པ་མི་འདུག་གཞན་པ་ལ་ནི་སྐྱབས་སུ་འཛིན་ཐུབ་ས་མ་རེད་ཟེར་ཡ་གི་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཡང་བསམ་བློ་ཡོང་སྲིད་པ་རེད། དེ་ཡང་རང་རང་སོ་སོ་གི་གོ་རྟོགས་མེད་པའི་གི་རྟགས་རེད་མ་གཏོགས་པ་རིས་མེད་མི་ཡོང་བ་རྩ་བ་ཉིད་ནས་མ་རེད། རིས་སུ་མ་ཆད་པའི་གི་གཞུང་ལུགས་ལ་ཐོས་བསམ་ཡག་པོ་ཅིག་བྱས་བཞག་པ་ཡིན་ན། ད་ང་རང་གི་ཉམས་མྱོང་གི་ཐོག་ནས་དེ་སྔོན་རིས་མེད་ཀྱི་ལྟ་གྲུབ་བགྲོ་གླེང་མང་པོ་ཞིག་གོ་སྒྲིག་ཞུས་པ་དང་། དངོས་སུ་ས་གནས་ས་ཐོག་ལ་བཅར་ནས་ཞུས་པ་དང་། ད་ག་ནང་བཞིན་གྱི་སྐད་འཕྲིན་ལ་སོགས་པ་ཡོད་དུས་ནས་ཉིན་མཚན་དུས་དྲུག་ཏུ་ཨ་ནི་རིས་མེད་ཀྱི་ཐོག་ལ་མཁས་པ་ཚོ་གི་མཉམ་དུ་ལ་བགྲོ་གླེང་བྱས། དེ་འདྲས་བྱས་པའི་བརྒྱུད་རིམ་གྱི་ཐོག་ནས་དང་པོ་ཚུར་ཐུག་ཡོང་དུས་སྐབས་སུ་ལ། ལྟ་སྟངས་ག་རེ་འདྲ་བོ་ཞིག་འདུག་ཟེར་ན། ཆོས་བརྒྱུད་ཕན་ཚུན་གྱི་སོ་སོ་གི་གཞུང་དེ་ཁྱད་པར་འཕགས་པ་ཞིག་སོ་སོ་གི་གཞུང་དེ་གི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མདོ་སྔགས་ཡོངས་རྫོགས་ཚད་དང་ལྡན་པ་ཅིག་བཤད། རིགས་པ་ལུང་རིགས་ཚད་ལྡན་ཞིག་གི་ཐོག་ནས་བཤད་བཞག་པ་མ་གཏོགས་པ་གཞན་པ་ལ་དེ་འདྲ་བཤད་ཡ་ཡོད་མ་རེད་དྲན་བསྡད་མཁན་འདྲ་བོ་ཞིག་འདུག་མང་པོ་ཞིག་ལ་དེ་འདྲ་ཅིག་འདུག་དཔེ་དོགས་འདྲོག་འདྲ་བོ་བྱས་བསྡད། བསམ་བློ་དཔེ་ཐག་རིང་པོ་ཡོད་བསྡད་པ་ཞིག་ཡིན་ན་ཡང་ད་ཕན་ཚུན་དངོས་གནས་དྲང་གནས་མཁས་པ་དང་མཁས་པ་འཛོམས་བྱས་ནས་དེ་ནི་ཐུན་མོང་མ་ཡིན་པའི་གི་གཞུང་ལུགས་དེ་ཚོ་ཅིག་བཤད་ཡོང་དུས་སྐབས་སུ་ལ། དེ་ནི་མང་པོ་ཞིག་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ཡ། དེ་འདྲའི་ཞིག་དངོས་གནས་དྲང་གནས་ཡོད་རེད། རྩ་བ་ཉིད་ནས་དྲན་མ་སོང་། ང་ཚོ་གཅིག་པ་རེད་འདུག་ཨ། མི་གཅིག་གི་མ་རེད་ད། མཁས་པ་ཆེན་པོ། དེ་ནི་དངོས་གནས་དྲང་གནས་ཀྱི་གཞུང་དྲང་། འོ་དེ་གི་ད་རིས་སུ་མ་ཆད་པའི་གི་གང་ལྟར་ཡང་དེ་འདྲའི་མང་པོ་ཞིག་གིས་བཤད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ། ཨ་ནི་ང་རང་ཚང་གི་ག་རེ་ཟེར་དགོས་རེད། རིས་སུ་མ་ཆད་པའི་གི་གཞུང་ལུགས་ལ་ཡག་པོ་ཅིག་མ་བལྟས། དེ་མ་ཤེས་པའི་གི་རྒྱུ་མཚན་གྱིས་ད་གང་ལྟར་ཡང་ཅིག་སོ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 ་གི་ང་ཡིན་ཟེར་ཏེ་ཁེར་གཅོད་བྱས་བྱས་ནས། གཞན་གྱིས་ཚུར་མཉམ་འབྲེལ་བྱེད་ཡ་དང་རིས་མེད་བྱེད་ཡ་དེ་སྒོ་དེ་ཕར་རྒྱབ་བྱས་བྱས་ནས། སྒོ་བཀག་རིང་ལུགས་བྱས་བྱས་ནས། སྒོ་རྒྱག་རིང་ལུགས་བྱས་ནས། ཨ་ནི་ཕྱོགས་རེ་བ་བསྡད་བསྡད་པའི་རྒྱུ་མཚན་གྱིས་ཨ་ནི་རིས་མེད་ཡོང་གི་མ་རེད་ཟེར་ཡ་དེ་ད་འོ་དེ་འདྲས་ཅིག་གི་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ཡང་རྩ་བ་ཉིད་ནས་མ་རེད། གང་ལྟར་ཡང་རིས་སུ་མ་ཆད་པའི་གཞུང་ལུགས་དེ་ཁྱོད་ཀྱིས་ལྟོས་དང་། ཡག་པོ་ཞིག་ལྟོས་དང་། ཁྱོད་100%ཨ་ནི་རིས་སུ་མ་ཆད་པ་ལ་དད་པ་སྐྱེ་ཡོང་གི་རེད། འོ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཏན་ཏན་ཨ་ནི་ང་རང་ཚང་གི་ཡོངས་རྫོགས་ལ་རིས་མེད་ངེས་པར་དུ་བྱེད་ཐུབ་ཀྱི་རེད། རིས་མེད་ངེས་པར་དུ་བྱེད་དགོས་ཀྱི་རེད། རིས་མེད་ཁྱོན་ནས་ཡོང་ཡ་ཡོད་མ་རེད་ཟེར་བསྡད་ཡ་དེ་བྱས་ཙང་ད་ཡོང་ཡ་ཡོད་མ་རེད་ཟེར་ཡ་དང་། ཨ་ནི་ཅིག་རིས་མེད་ལ་དོགས་འདྲོག་བྱེད་བསྡད་ཡ་གི་གནས་སུ་མགོ་རྙོག་དེ་ཚོ་དྲངས་ཏེ་ཡག་པོ་ཅིག་མགོ་ཚོས་སོང་ན་ཨ་ནི་རིས་མེད་ཟེར་བསྡད་མཁན་དེ་གཙང་མ་ཆགས་འགྲོ་གི་རེད། དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ། ད་དོན་དམ་པའི་གི་རིས་མེད་ཟེར་བསྡད་མཁན་དེ་ག་རེ་རེད་ལབ་པ་ཡིན་ན། བྱས་ཙང་ད་ཁོ་གནས་སུ་ད་ལྟ་མགོ་རྙོག་དེ་ཚོ་ཤེས་པའི་གི་ཐོག་ནས་ནི་སྤྱིར་རིས་མེད་མཐར་ཐུག་པ་ཟེར་བསྡད་ཡ་དེ་ཁོ་ད་གནས་ཚད་འདྲ་མི་འདྲ་ཞིག་གི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད། གཞུང་ལུགས་ལྟ་མཁན་གྱི་ངོས་ནས་རིས་མེད་ཟེར་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ནམ་རྒྱུན་ནས་ཨ་ནི་ཅིག་ང་རང་ཚང་གི་ག་རེ་ཟེར་དགོས་རེད། ད་གཞུང་ལུགས་ཀྱི་གོ་བ་ཆེན་པོ་མེད་པ་ཡིན་ན་ཡང་ཅིག་གི་ད་ཕལ་ཆེར་མི་སྐྱ་སྐྱ་བོའི་གི་ཁྲོད་ནས་ལབ་བཞག་ན་འགྲིག་གི་མེད་འགྲོ། དེ་འདྲའི་གི་ཅིག་གི་རྒྱུན་ལྡན་གྱི་མི་གི་ཨ་ནི་ཅིག་རིས་མེད་ཀྱི་བསམ་བློ་བཏང་སྟངས། དེ་འདྲའི་གི་བསམ་བློ་སྡེ་ཚན་གཉིས་འདྲ་ཅིག་ཕྱེ་དགོས་ཀྱི་འདུག་དྲན་གྱི་འདུག་ཀ་དཔེ་ཆ་མ་ཤེས་མཁན་མི་དཀྱུས་མའི་གི་ཁྲོད་ནས་རིས་མེད་ཟེར་བསྡད་མཁན་དེ་ཁོང་ཚོ་གི་གོ་བ་ག་རེ་འདྲ་བོ་ཅིག་ལེན་གྱི་ཡོད་རེད་ཟེར་ན། ད་དེ་ཨ་ནི་རིས་སུ་མ་ཆད་པའི་གི་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ན་དེ་དག་གི་མདུན་ལ་ཅིག་བཅར་ཡ། དབང་ལུང་མན་ངག་ཞུ་ཡ། དགོན་པ་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། གནས་མཇལ་མཆོད་འབུལ་བྱེད་ཡ། འོ་དེ་འདྲའི་གི་དབྱེ་བ་མ་ཕྱེ་བ་བྱས་བྱས་ནས་བྱེད་ཡ་དེ་ད་མི་དཀྱུས་མའི་གི་རིས་མེད་རེད་དེ། ད་ཀ་དཔེ་ཆ་ལ་སོགས་པ་ལྟ་བྱས་བྱས་ནས་གཞུང་ལུགས་ལ་ཐོས་བསམ་བྱེད་བསྡད་མཁན་གྱི་ངོས་ནས་རིས་མེད་ཟེར་བ་ཡིན་ན་ནི་ག་འདྲ་དགོས་རེད་ཟེར་ན། རིས་སུ་མ་ཆད་པའི་གི་གཞུང་ལུགས་ལ་ཨ་ནི་ཐོས་པ་ཚད་ལྡན་ཞིག་བྱས་བྱས་ནས་ཨ་ནི་རིས་སུ་མ་ཆད་པའི་གི་གཞུང་ལུགས་ཀྱི་དགོངས་པ་གཅིག་ཏུ་མར་ཕབ་ཐུབ་ཡ་ཅིག་དང་དེ་གོ་བ་ལེན་ཐུབ་ཡ་ཞིག་གི་འོ་དེ་འདྲས་ཀྱི་གནང་ཡ་དེ་ད་ཐོས་བསམ་སློབ་གཉེར་བྱེད་མཁན་གྱི་རིས་མེད་རེད། དེ་ནི་སྒོམ་པ་ཉམས་ལེན་བྱེད་མཁན་གྱི་རིས་མེད་ཟེར་ཡ་ཅིག་ཡང་ཕྱེ་ཆོག་གི་རེད། ག་རེ་རེད་ཟེར་བ་ཡིན་ན་ད་རིས་སུ་མ་ཆད་པའི་གི་ཨ་ནི་མཁས་པའི་གི་མན་ངག་གཞུང་ལུགས་དེ་ཚོ་རང་རང་སོ་སོ་གི་དབང་ལུང་མན་ངག་ཁྲིད་དང་བཅས་པ་ཞུ་བྱས་བྱས་ནས་དེ་ཉམས་སུ་ལེན་བྱས་བྱས་ནས་བོད་གངས་ཅན་ལྗོངས་ཀྱི་བསྟན་པ་ཡོངས་རྫོགས་དེ་ང་རང་གི་བསྟན་པ་ཡིན་དྲན་བྱས་བྱས་ནས་ཕྱག་ལས་གནང་པ་ཡིན་ན་ད་དེ་ཨ་ནི་སྒོམ་པ་ཉམས་ལེན་གྱི་ཐོག་ནས་རིས་མེད་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ད་རིས་མེད་ལ་ཡང་བསྐྱར་ཕྱེ་རྒྱུ་ག་རེ་ཡོད་རེད་ཟེར་བ་ཡིན་ན། ཐོས་པའི་གི་རིས་མེད། བསམ་པའི་གི་རིས་མེད། སྒོམ་པའི་གི་རིས་མེད། ད་ད་ལྟ་གི་གཅིག་དེ་ཉམས་ལེན་ད་ག་རང་རེད་དེ། ཐོས་པ་གི་རིས་མེད་ལབ་པ་ཡིན་ན་རིས་སུ་མ་ཆད་པའི་གི་གཞུང་ལུགས་ཐོས་པ་བྱེད་ཡ་དེ་ ཐོས་པ་བྱེད་ཡ་གི་རིས་མེད་བྱས། རེད་བ། དེ་ནས་བསམ་པ་དེ་ནང་བཞིན་དེ་དང་དེ་གི་ཐོག་ལ་ཐུགས་གཞོལ་གནང་བྱས། རིས་མེད་ཀྱི་ཐོག་ལ་དགོངས་པ་བཞེས་བྱས། ཉམས་ལེན་གྱི་ཐོག་ལ་དགོངས་པ་བཞེས་བྱས། དེ་བྱེད་དུས་སྐབས་སུ་ལ་ཁོ་རང་བསམ་པའི་གི་ཐོག་ནས་ཆགས་དགོས་རེད། དེ་ནས་སྒོམ་པའི་གི་ཐོག་ནས་ད་ག་རང་བྱས། འོ་ད་གིན་གོང་ལ་ཞུས་པ་ནང་བཞིན་བྱས། འོ་ད་ག་ནང་བཞིན་གྱི་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཡིན་པ་ཡིན་ན་ཡང་འཆད་པ་ཅིག་ཡིན་པ་ཡིན་ན་རིས་མེད་ཀྱི་ཐོག་ལ་དགོངས་པ་བཞེས་བྱས་བྱས་འདི་གི་ཐོག་ལ་གཙོ་བོ་གསུངས་གནང་བྱས། འོ་རྩོམ་པ་ཞིག་ཡིན་པ་ཡིན་ན་རིས་མེད་ཀྱི་ཐོག་ལ་ཨ་ནི་བརྩམས་གནང་བྱས། རིས་མེད་དེ་གལ་ཆེན་པོ་ཡིན་པ་བརྩམས་གནང་བྱས། དེ་གི་ཐོག་ལ་ཨ་ནི་ལུང་དང་རིགས་པ་སོ་སོ་གི་ཅིག་རྣམ་དཔྱོད་ག་ཚོད་སྤྲད་རྒྱུ་ཡོད་ན་དེ་སྒང་ལ་གཙོ་བོ་གནང་བྱས་བྱས་ནས་གལ་ཆེ་བ་གནང་བྱས། ད་རིས་མེད་ཟེར་མཁན་དེ་གལ་ཆེ་བ་གནང་བཞག་པ་ཡིན་ན་ག་རེ་ཆགས་དགོས་རེད་ཟེར་ན་སྤྱི་ཟེར་མཁན་དེ་གལ་ཆེན་པོ་གནང་བ་དང་གཅིག་པ་རེད། བྱེ་བྲག་སོ་སོ་དེ་ནི་ཁྱད་པར་འཕགས་པ་རེད་ལབ་བསྡད་པ་ཡིན་ན་སྒེར་ཁྱད་པར་འཕགས་པ་རེད་ཆགས་འགྲོ་དགོས་རེད། དེ་ཡིན་དུས་སྤྱི་དང་སྒེར་གཉིས་སུ་གལ་ཆེ་གི་རེད་ཟེར་ན་སྤྱི་གལ་ཆེ་གི་རེད་བ། འོ་དེ་ཡིན་དུས་སྐབས་སུ་ལ་སྤྱི་གལ་ཆེ་བ་དངོས་གནས་གནང་དགོས་ཀྱི་རེད་དྲན་གྱི་འདུག་འོ་དེ་འདྲ་ཡིན་དུས་ད་རིས་མེད་སྡེ་ཚན་ཆེ་ཡ་ཧ་ཅང་མང་པོ་ཞིག་ཁོ་རང་བཞིན་གྱིས་དོན་ཡོང་གི་འདུག་བ། དེ་འདྲའི་གི་རྣམ་པ་ཅིག་ཕྱེ་བྱས་བྱས་ནས་ཨ་ནི་རིས་མེད་གནང་སྟངས་ཀྱི་སོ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 ་གི་བབ་པ་དང་འོས་པ་གི་འཚམ་པའི་གི་ཐོག་ནས་རིས་མེད་ཞིག་གནང་པ་ཡིན་ན་དེ་ནི་རིས་མེད་ཡང་དག་པ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་པ་རིས་མེད་ཟེར་དུས་སྐབས་སུ་ལ་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། ལད་མོ་གཅིག་ཏུ་བསམ་བློ་བཏང་བྱས། ཡང་མིན་ན་རིས་མེད་ཟེར་ཡོང་དུས་སྐབས་སུ་ལ་བྱེད་སྟངས་ལས་སྟངས་མ་འགྲིག་པ་མང་པོ་ཞིག་ལ་བརྟེན་བྱས་བྱས་ནས་རིས་མེད་ཟེར་མཁན་དེ་ལ་དོགས་འདྲོག་བྱེད་ཡ་འདྲ་བོ་ཞིག་བྱས་དེ་དེ་ཚོ་ནོར་རེད། དེ་རིས་མེད་ཀྱི་ནོར་སོང་བ་མ་རེད། རིས་མེད་མི་ཡོང་རྒྱུ་རིས་མེད་ཀྱི་སྐྱོན་མ་རེད། རིས་མེད་གནང་མཁན་གྱི་སྐྱོན་རེད་བ། འོ། དེ་གོ་ནོར་ཐེབས་ཡ་གི་གནས་སུ་མང་པོ་དེ་འདྲ་ཞིག་ཁོ་དེ་འདྲ་བྱས་ནས་ཡོང་བསྡད་དགོས་རེད་བ། དེ་འདྲ་ཡིན་དུས་བྱས་ཙང་རིས་མེད་ཟེར་བསྡད་མཁན་དེ་ངེས་པར་དུ་བྱེད་དགོས་རྒྱུ་ཅིག་དང་བྱས་ན་ཡོང་རྒྱུ་ཞིག་འོ་དེ་འདྲ་ཞིག་ཆགས་བསྡད་དགོས་རེད། དེ་འདྲ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་རིས་མེད་ཟེར་བསྡད་མཁན་དེ་ཡང་རྦད་དེ་ཁོ་རང་མཐར་ཐུག་པ་ཞིག་བྱེད་དགོས་རེད་ཟེར་བསྡད་མཁན་དེ་དཀའ་ལས་ཁག་པོ་རེད། རང་རང་སོ་སོ་དཔག་ཚོད་ཀྱི་ཐོག་ནས་རིས་མེད་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ། རིས་མེད་མཐར་ཐུག་པ་དེ་སུ་རེད་ཟེར་བ་ཡིན་པ་ཡིན་ན། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རེད། འོ། རིས་མེད་ངོ་མ་མཐར་ཐུག་པ་དེ་ག་རེ་རེད་ཟེར་ན་ཕྱོགས་དང་རིས་སུ་མ་མཆིས་པའི་གི་དངོས་གནས་ད་ལྟ་སྤྱོད་ཉམས་ལེན་མཐར་ཐུག་པ་དེ་ད་སངས་རྒྱས་ལས་གཞན་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ལྟ་བུ་ཞིག་ལམ་སང་ང་ཚོ་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ནས་མར་ས་ལམ་གྱི་ཅིག་ག་རེ་ཟེར་དགོས་རེད། ས་བཅུ་རིམ་བཞིན་དུ་མར་དེད་བཞག་པ་ཡིན་ན་རིས་མེད་ཀྱི་གནས་སྟངས་གནས་ཚད་མཐོ་ལོས་དེ་རིམ་པ་བཞིན་དུ་ཡོང་དགོས་རེད། རང་རང་སོ་སོ་གི་གོ་བ་དང་རང་རང་སོ་སོ་གི་ཉམས་ལེན་དང་རང་རང་སོ་སོ་གི་ཅིག་རང་རང་སོ་སོ་ལ་དཔག་པའི་གི་རིས་མེད་རེ་རེ་ཡོང་དགོས་རེད། འོ་དེ་འདྲ་ཡིན་དུས་སྐབས་སུ་རིས་མེད་ཐམས་ཅད་ཨ་ནི་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། ལད་མོ་གཅིག་ཏུ་བསམ་བློ་བཏང་བསྡད་པ་མ་ཡིན་པ་བྱས། རིས་མེད་ཟེར་བསྡད་མཁན་དེ་ཨ་ནི་ཧོབ་ཏེ་བལྟས་བཞག་པ་འདྲ་བོ་ཅིག་མ་ཡིན་པ་བྱས་ནས་ཞིབ་ཚགས་པོའི་གི་ཐོག་ནས་ང་ཚོ་རིས་མེད་བསམ་བློ་བཏང་དགོས་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་ལ། ད་རིས་མེད་ཟེར་བསྡད་མཁན་དེ་ཨ་ནི་དགོས་དང་མི་དགོས་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་མཁན་མི་ཞིག་བློ་གཟུ་བོར་གནས་མཁན་མི་ཞིག་སྤྱི་པའི་གི་ཐོག་ལ་བསམ་བློ་བཏང་མཁན་ཞིག་བསྟན་པ་སྤྱི་ལ་དགོངས་པ་བཞེས་མཁན་མི་ཞིག་ཡིན་སོང་བ་ཡིན་ན་རིས་མེད་དགོས་རེད་ཟེར་གི་རེད། ད་རིས་མེད་མི་དགོས་ཟེར་མཁན་དེ་གས་དེ་ད་གིན་ལབ་བསྡད་མཁན་ནང་བཞིན་དེ་འདྲའི་གི་གནས་ཚུལ་མང་པོ་ཞིག་དང་ཡང་མིན་ན་ནི་རང་རང་སོ་སོ་ལ་ཁེ་བཟང་ཅིག་རག་བྱས། རིས་མེད་བྱས་བཞག་པ་ཡིན་ན་ང་ལ་ཁེ་བཟང་ཅིག་ག་རེ་ཟེར་དགོས་རེད། རིས་མེད་བྱས་པ་ཡིན་ན་གྱོང་ཞིག་རག་གི་འདུག་རིས་མེད་བྱས་པ་ཡིན་ན་ང་ལ་གྱོང་རག་གི་འདུག་ང་རང་ཁེ་གྱོང་འགྲོ་ཤེ་ན་ང་རང་ག་རེ་ཟེར་དགོས་རེད། ངེད་ཀྱི་བསྟན་པ་དང་ངེད་ཀྱི་ཕྱོགས་དེ་ཨ་ནི་ཧ་ཅང་རྒྱས་བསྡད་ཡོད། དར་བསྡད་ཡོད། སུ་གཅིག་ལ་ངས་བསྟུན་དགོས་ཀྱི་མི་འདུག་བསམ་པའི་གི་ང་རྒྱལ་དང་སྤོབས་པ་དེ་འདྲའི་གི་ཆེན་པོ་གི་ཐོག་ནས་བྱེད་མཁན་ཅིག་ཡོད་རེད། དེ་ནོར་རེད། བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རིམ་པ་བཞིན་དུ་དར་ཡོད་རེད། རྒུད་ཡོད་རེད། སངས་རྒྱས་ཀྱི་བསྟན་པ་སྔ་དར་འདྲ་བོ་བྱས་པ་བསམ་བཏང་བྱས་པ་ཡིན་ན་བོད་གངས་ཅན་ལྗོངས་ལ་ཆོས་བརྒྱུད་ཐ་དད་ཟེར་གྱི་ཡོད་མ་རེད་དེ། ཨ་ནི་ཅིག་ཐོག་མ་ད་བོད་ཀྱི་གདོད་མའི་གི་ཆོས་གཡུང་དྲུང་བོན་རེད། དེ་གི་བོད་གངས་ཅན་ལྗོངས་དབང་བསྒྱུར་བྱས་ཡོད་རེད། དེ་ནས་བསྟན་པ་སྔ་དར་གྱི་སྐབས་སུ་ད་ག་རེ་ཟེར་དགོས་རེད། ཐུབ་བསྟན་པའི་གི་ཐམས་ཅད་དབང་བསྒྱུར་བྱས་ཡོད་རེད། དེ་ནས་མར་རིམ་བཞིན་དུ་མར་ལ་ཡིན་དུས་ས་སྐྱས་དབང་བསྒྱུར་བྱས་ཡོད་རེད། འབྲས་སྤུངས་ཀྱིས་དབང་བསྒྱུར་བྱས་ཡོད་རེད། དེ་ད་ག་ནང་བཞིན་དགའ་ལྡན་ཕོ་བྲང་གིས་དབང་བསྒྱུར་བྱས་ཡོད་རེད། ཐམས་ཅད་རྒྱས་ཡོད་རེད། རང་རང་སོ་སོ། ཨོ། དུས་ཚོད་ཀྱི་དབང་གིས་སོ་སོ་རྒྱས་ཀྱི་རེད། དར་གྱི་རེད། ཡིན་ན་ཡང་རང་རང་སོ་སོ་ཅིག་རྒྱས་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ང་མ་གཏོགས་མེད། སུ་གཅིག་ལ་བརྩི་མི་དགོས་གུས་མི་དགོས་དྲན་ནས་ཨ་ནི་ཅིག་རིས་མེད་མི་དགོས་ཟེར་ན་ཡང་དེ་ཡང་ནོར་རེད། ཐམས་ཅད་ལ་ཉམས་རྒུད་ག་དུས་ཡིན་ན་ཡོང་གི་རེད། ཨོ། ད་ཡང་ཆོས་བརྒྱུད་སྟོབས་དང་ནུས་པ་མེད་མཁན་དེ་ཚོ་ཡིན་པ་ཡིན་ན་ད་ང་རིས་མེད་བྱས་ན་འགྲིག་ས་མ་རེད། ཨོ་བསམ་པའི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཟུར་བཅད་བྱས་ནས་ཅིག་དོགས་འདྲོག་འདྲ་བོ་བྱེད་དགོས་ན་རྩ་བ་ཉིད་ནས་བྱེད་དགོས་ཀྱི་མ་རེད། དེ་སྔོན་ག་རེ་ཟེར་དགོས་རེད། ཆོས་བརྒྱུད་ང་ཚོ་ག་འདྲས་སེ་བྱུང་བ་རེད་ཟེར་བ་ཡིན་ན་ཕ་བརྒྱུད་བུ་བརྒྱུད་ཕ་མེས་ཡང་མེས་ནས་བྱས་བྱས་ན་བླ་མ་ནས་སློབ་མ་སློབ་མ་ནས་སློབ་བརྒྱུད་བྱས་ནས་བོད་གངས་ཅན་ལྗོངས་ཀྱི་བསྟན་པ་དེ་མར་དར་བསྡད་འདུག་མ་གཏོགས་པ་ཉི་མ་གཅིག་ལ་ཆོས་བརྒྱུད་ཐམས་ཅད་དར་བསྡད་པ་དང་ཉི་མ་གཅིག་ལ་ཨ་ནི་དེ་འདྲས་སེ་བྱུང་བསྡད་པ་རེད་མི་འདུག་བ། དང་པོ་ཨ་ནི་སྔ་དར་དར། དེ་གི་ཨ་ནི་ད་ག་རེ་ཟེར་དགོས་རེད། བག་ཆགས་དང་དེ་གི་བྱས་རྗེས་དང་དེ་གི་ཨ་ནི་ མཛད་པ་ལ་བརྟེན་ནས་ང་ཚོ་གི་བསྟན་པ་ཕྱི་དར་དེའང་ད་བར་གཅིག་ལ་ཁོ་ཅིག་ཉམས་ཆག་ཆེན་པོ་ཞིག་ཕྱིན་པ་རེད་དེ། ཕ་མེས་ཡང་མེས་ཀྱི་བག་ཆགས་དང་བཅས་པ་གི་ཐོག་ནས་ཆོས་ཡོད་བསྡད་པ་དེ་ད་བསྟན་པ་སྔ་དར་གྱི་ཆོས་དེ་རེད་བ། འོ། ད་བསྟན་པ་ཕྱི་དར་སྐབས་སུ་ལ་ཅིག་ལོ་ཙཱ་བ་གི་འགྱུར་གསར་བ་ཙམ་ཞིག་རེད་མ་གཏོགས་པ་དངོས་གནས་ཆོས་ལུགས་གསར་བ་གང་མ་རེད། འོ། ཉམས་ཆག་ཞིག་ཕྱིན་པ་རེད། ཨ་ནི་སྔ་འགྱུར་རྙིང་མའི་གི་གཏེར་མ་དེ་ཚོ་ནི་ཡོད་ཡོད་ཁ་རེད། ད་གསར་མའི་གི་ཆོས་ཅིག་བསྒྱུར་བྱས་བྱས་ནས་གསར་རྙིང་ཅིག་བྱེད་དགོས་ཡོད་རེད་མ་གཏོགས་སྔོན་མ་གི་ཆོས་ཡོད་བསྡད་མཁན་ཕ་མེས་ཡང་མེས་ཀྱི་ཆོས་དེ་ག་རང་རེད། བྱས་ཙང་དེ་འདྲའི་གི་བརྒྱུད་པ་ལ་བརྟེན་ནས་ཨ་ནི་བསྟན་པ་ཕྱི་དར་གསར་དུ་བསྐྱར་དུ་ཡར་བསྐྱར་གསོ་གནང་བྱས་བྱས་ནས་མར་བྱུང་ཡོང་དུས་སྐབས་སུ་ལ་ཨ་ནི་དེ་ཚོ་ཡང་ད་ས་ག་རེ་ཟེར་དགོས་རེད། བཀའ་བརྒྱུད་དང་ས་སྐྱ་གཉིས་དེ་ནས་མར་གྱི་རིམ་པ་བཞིན་དུ་གཅིག་གིས་གཅིག་རྗེས་བྱས་བྱས་ནས་གཅིག་གིས་གཅིག་སློབ་བརྒྱུད་རྐྱང་རྐྱང་བྱས་ནས་དགེ་ཕྲུག་རྐྱང་རྐྱང་བྱས་ནས་ཡར་དར་ཡོང་རྒྱུ་ཅིག་རེད་འདུག་མ་གཏོགས་པ། འོ། ག་རེ་ཟེར་དགོས་རེད། གློ་བུར་དུ་དར་ཡོང་བ་དང་གློ་བུར་མེ་མཆེད་པ་དང་ཤ་མོ་རྡོལ་བ་ནང་བཞིན་གྱི་དེ་འདྲའི་གི་རེད་མི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚང་གི་གཅིག་གིས་གཅིག་ལ་བསྐྱངས་བྱས་ནས་མར་བྱུང་བསྡད་ཡོད་རེད། དེ་སྔོན་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ད་ལྟ་བར་དུ་གཅིག་གིས་གཅིག་ལ་བྱམས་སྐྱོང་བྱས། གཅིག་གིས་གཅིག་ལ་བླ་མ་སློབ་མ་སློབ་བརྒྱུད་བྱས་བྱས་ནས་ཨ་ནི་བྱུང་ནས་ང་ཚོ་གི་བོད་གངས་ཅན་ལྗོངས་ཀྱི་ཨ་ནི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་བཤད་པའི་ཀ་ཆེན་10་ཟེར་ན་མི་འདུག་མདོར་ན་ད་ས་དགེ་བཀའ་རྙིང་རྙིང་མ་ལ་སོགས་པ་མདོར་ན་བན་བོན་གྱི་བོད་གངས་ཅན་ལྗོངས་ལ་ཡོད་པའི་གི་ཆོས་སྲོལ་མཐའ་དག་ལོག་དེ་གཅིག་གིས་གཅིག་ལ་བདག་པོ་བརྒྱབ་ནས་ཨ་འདྲས་སེ་བྱུང་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དོན་དམ་པ་རེད་ད་ག་རང་། འོ་དེ་འདྲས་བྱས་ནས་གཅིག་གིས་གཅིག་ལ་གཅེས་སྐྱོང་བྱེད། གཅིག་གིས་གཅིག་ལ་ཉར་ཚགས་བྱེད། གཅིག་གིས་གཅིག་ལ་ཨ་ནི་ཁོ་རང་བླ་མ་སློབ་མའི་གི་བརྒྱུད་པ་བྱས་བྱས་ནས་གནས་བསྡད་པ་ཅིག་ཡིན་དུས་སྐབས་སུ་ལ་ད་འདི་འདྲའི་གི་གནས་སྟངས་དེ་གི་ཐོག་ལ་ང་ཚོ་རིས་མེད་ཡོང་གི་མི་འདུག་ཟེར་ན། ཨ་ནི་རིས་མེད་ཡོང་གི་མི་འདུག་ཟེར་མཁན་གང་ཟག་ཁོ་རང་ལ་སྐྱོན་ཆ་ཞིག་དང་ཞན་ཆ་ཞིག་ཡོད་དེ་རེད། ད་འདི་ངེད་ཀྱི་གསལ་པོ་གསལ་རྐྱང་འདུག་བྱས་ནས་ཞུ་ཡ་ཡིན། ད་དེ་རིང་ངས་བཤད་ཡ་དེ་ལ་སྤྱིར་བཏང་གི་དེ་ནི་མ་གཞུང་ལུགས་བཤད་སྲོལ་ནང་བཞིན་ཅིག་བཤད་དགོས་དྲན་ཏེ་ད་ཡང་སྐད་ཆ་རེ་རེ་ལ་མ་བཤད་དུས་སྐབས་སུ་འཁྱོག་འགྲོ་གི་འདུག་ཡིན་ན་ཡང་ངེད་ཀྱི་བཤད་གཞི་ངོ་མ་དེ་ཏག་ཏག་ཞིག་མ་བབས་བསྡད་ཡོད། འོ་དེ་འདྲའི་ཞིག་རེད་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་དུས་སྐབས་སུ་ལ། ཨ་ནི་དེ་ངེད་ཀྱི་ག་རེ་ཟེར་དགོས་རེད། དངོས་གནས་ད་ཅིག་རིས་སུ་མ་མཆིས་པ་ལ་བསམ་བློ་མང་པོ་ཞིག་བཏང་བྱས་བྱས་ནས་ད་དུང་ད་ཅིག་བཤད་ཡ་ཞེ་དྲག་གི་ཧ་ཅང་མང་པོ་ཡོད་དེ། ད་ད་རིང་གང་དྲན་དྲན་ཞིག་འདུག་བྱས་ནས་ང་སྐད་ཆ་གཅིག་གིས་གཅིག་ལས་མ་མཐུད་བྱས་བྱས་ནས་འོ་དེ་འདྲས་ཅིག་ཞུས་ཡིན། དེ་རང་རང་སོ་སོ་གི་སྙིང་ནས་ཁོ་རང་ནམ་རྒྱུན་དྲན་བསྡད་ཡ་གི་ད་སྙིང་གཏམ་ཟེར་ན་མི་འདུག་དེ་འདྲས་ཞིག་ཡིན། ང་རང་རིས་མེད་བྱས་བྱས་བྱས་ནས་ངས་ད་རིང་ད་སོ་སོ་གི་གཅིག་བྱས་ན་ང་རྒྱལ་འདྲ་བོ་ཆགས་ཀྱི་ཡོད་ན་འདྲ། སྤོབས་པ་འདྲ་ཆགས་ཀྱི་ཡོད་ན་མི་ཤེས་ཏེ། དངོས་གནས་དྲང་ནས་རིས་མེད་བྱས་ན་སྙིང་པོ་འདུག་བསམ་བསམ་གི་ང་རང་ང་རང་གི་དཔེ་བཞག་གི་ཡོད། གང་ཡིན་ཟེར་ན། ང་དང་པོ་ད་སྤྱིར་བཏང་གི་ང་རང་ཆོས་བརྒྱུད་ས་སྐྱ་རེད། ཡིན་ན་ཡང་ཆུང་ཆུང་སྐབས་སུ་སློབ་སྦྱོང་བྱེད་ས་འདྲ་བོ་ཅིག་དང་བརྒྱུད་མང་པོ་དེ་འདྲ་ཞིག་རྙིང་མ་ནང་ལ་བྱས་ཡོད་རེད། དེ་ནས་ས་སྐྱ་ལ་ཡོང་རེད། དེ་ནས་ང་འདི་རིས་མེད་ལ་སླེབས་རེད་བ། དེ་ང་རང་ག་ལེ་ག་ལེ་ཡར་རྒྱས་ཕྱིན་རེད་རིམ་བཞིན་དུ། ད་ལྟ་ང་ཨ་ནི་ཡར་རྒྱས་ཞེ་དྲག་ཕྱིན་ཡོད་དྲན་གི་ཡོད་རེད། ག་རེ་རེད་ཟེར་ན་བྱེ་བྲག་པ་ནས་ཚུར་ཡོང་བྱས་ནས་རིས་མེད་ཀྱི་ཐོག་ལ་ད་བཙུན་དགོན་སྒྲོལ་མ་གླིང་འདི་གི་ནང་ལོགས་ལ་ལོ་15། ད་ལོ་ད་ལོ་16་ཆགས་འགྲོ་གི་འདུག་རིས་མེད་ཀྱི་ཐོག་ལ་ཨ་ནི་ལས་ཀ་བྱས། ག་རེ་ཟེར་དགོས་རེད། དཔེ་ཆ་ཁྲིད། འདི་མཉམ་དུ་ལ་རིས་སུ་མ་མཆིས་པའི་དགེ་བའི་བཤེས་གཉེན་མཉམ་དུ་ལ་བསྡད། ཨ་ནི་རིས་མེད་ཀྱི་ཐོག་ལ་ག་རེ་ཟེར་དགོས་རེད། ལས་ཀ་མང་པོ་ཞིག་ཞབས་ཞུ་ཞུས་བྱས་བྱས་ནས་དངོས་གནས་གང་ནུས་ཅི་ལྕོགས་བྱས་ནས་ཞུས་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་བྱས་བྱས་ནས་ལས་ཀ་གང་དང་གང་བྱས་པ་ཡིན་ན་དེ་གི་ཐོག་ལ་ཤུགས་རྒྱབ་བྱས་བྱས་ནས་ཨ་ནི་ང་རང་ལས་ཀ་བྱེད་སྟངས་དེ་ཚོ་བྱེ་བྲག་ནས་རྒྱ་ཆེ་ས་ལ་རྒྱ་སྐྱེད་ཕྱིན་བྱས་ནས་ཡར་རྒྱས་ཕྱིན་ཡོད་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་རིང་གི་ངེད་ཀྱི་ང་རང་གི་ཚོར་བ་དང་ཧོབ་ཏུ་སྐད་ཆ་མ་ཡིན་པ་བྱས་བྱས་ནས་དངོས་གནས་ད་རིས་མེད་ཟེར་བསྡད་མཁན་འདི་ལ་དགེ་མཚན་འདུག་ཨ། རིས་མེད་ཟེར་བསྡད་མཁན་འདི་ལ་དངོས་གནས་དྲང་གནས་ཀྱི་དད་པ་ཡང་ནས་ཡང་དུ་བྱེད་ཡ་ཅིག་དང་ངེས་པར་དུ་དགོས་ཡ་ཅིག་གི་ད་རིང་གི་ངེད་ཀྱི་བསམ་བློ་གི་འདི་གི་ནང་ལོགས་ལ་རིས་སུ་མ་མཆིས་པ་ཟེར་བསྡད་མཁན་འདི་ལ་ད་རང་རང་སོ་སོ་གི་སྒེར་གྱི་བྱེ་བྲག་གི་ལྟ་གྲུབ་ཀྱི་ཐོག་ལ་ཨ་ནི་ཅིག་འགན་དང་དད་པ་དག་སྣང་དང་ལོས་ཡོད་དེ། འགག་རྩ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་རིས་སུ་མ་མཆིས་པའི་གི་བསྟན་པ་ཐམས་ཅད་རང་ཉིད་ཀྱི་བསྟན་པ་དང་ཁྱད་པར་ཏིལ་འབྲུ་ཙམ་ཞིག་མེད། ད་འདི་སྤོབས་པ་ཆེན་པོའི་གི་ཐོག་ནས་ངས་བཤད་གི་ཡོད་དེ། གློ་བུར་གི་ཚོར་བ་ཙམ་ཞིག་ཁྱོན་ནས་མ་ཡིན་པ་རྒྱུན་ལྡན་ཁོ་རང་གི་དེ་འདྲའི་བསམ་བློ་ཞིག་དེ་འདྲ་ཡིན་དུས་ང་རང་ང་རང་གི་ད་རིང་རིས་མེད་ཟེར་བསྡད་མཁན་འདི་རྣམ་པ་ཡིན་ན་དགེ་ཕན་དང་ཨ་ནི་ཡང་དག་པ་ཞིག་ཆགས་རྒྱུ་ཡོད་པ། སྐད་ཆ་རྡོག་རྡོག་ཆགས་རྒྱུ་ཡོད་པ། འོ་དེ་ཞུ་གི་ཡོད། ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོག་ལ་ལས་ཀ་བྱེད་ཞུགས་པ་ཡིན་ན། ཏན་ཏན་ཡོང་ཐུབ་ཀྱི་རེད། ཡག་པོ་ཞིག་གཙོ་བོ་དེ་ལྷག་བསམ་རྣམ་དག་ཡོད་མེད་དེ་ལ་ཐུག་གི་ཡོད་རེད། བློ་དྲང་པོ་དང་ལྷག་བསམ་ཡོད་མེད་ལ་ཐུག་གི་ཡོད་རེད། ལྷག་བསམ་དེ་ཡོད། ཨ་ནི་ལས་ཀ་གང་གི་ཐོག་ལ་དེ་གི་ཐོག་ལ་ཤུགས་བརྒྱབ་པ་ཡིན་ན་འོ་ད་དེ་ཡང་དག་ཅིག་ཡོང་ཡ་དེ་100%་རེད། དེ་འདྲ་ཡིན་དུས་ཨ་ནི་རིས་མེད་ཀྱི་ཐོག་ལ་ལྷག་བསམ་ཐོག་ནས་དྲང་ཚུགས་ཀྱི་ཐོག་ནས་ཁྱེད་རྣམ་པ་ཚོ་ཡིན་ན་རེད། ད་ང་རང་ཚང་གི་མདོར་ན་རང་རང་སོ་སོ་གི་བསྟན་པ་རང་རང་སོ་སོ་གི་བདག་པོ་ལོས་རྒྱབ་དགོས་ཡིན་དང་ཡིན་དེ་རྒྱབ་དགོས་ཀྱི་རེད། དེ་རྒྱབ་བྱས་ཀྱི་ནི་དེའི་སྟེང་དུ་ཨ་ནི་རིས་མེད་ཀྱི་ཐོག་ལ་ཇི་ཙམ་གྱི་ཤུགས་བརྒྱབ་པ་ཡིན་ན་རང་རང་སོ་སོ་བསྟན་པ་དེ་ཡང་དེ་ཚོད་ཀྱི་ཡར་རྒྱས་འགྲོ་གི་རེད། དེ་ཚོད་ཀྱི་ཨ་ནི་མཛེས་རྒྱན་ཆགས་ཀྱི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་རིས་མེད་ཀྱི་ཐོག་ལ་ང་རང་ཚང་གི་ཕྱག་ལས་གནང་ཡ་དང་དགོངས་པ་ཨ་ནི་རླབས་རྒྱ་ཆེ་ཙམ་བཞེས། དགོས་ཀྱི་རེད་མ་གཏོགས་པ་རིས་མེད་ཐོག་ལ་དོགས་འདྲོག་བྱེད་དགོས་ཀྱི་མ་རེད། རིས་མེད་ཀྱི་ཐོག་ལ་ཨ་ནི་ལྟ་སྟངས་ད་ལྟ་གི་ད་ལོག་པར་རྟོག་པ་དེ་དག་ཨ་ནི་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད། འོ་འདུག་སེ་བྱས་ནས་ཞུ་ཡ་འདུག་ད་ད་དུང་ཨ་ནི་ག་རེ་རེད། ད་སྐར་མ་ཁ་ཤས་ཅིག་འདུག་ཨ། དེ་འདྲས་བྱས་འདུག་ད་གང་ལྟར་ཡང་སྐད་ཆ་འདུག་སེ་མ་སྡོམ་གྱིས་བརྒྱབ་པ་ཡིན་ན། ཨ་ནི་ང་ཉམས་མྱོང་རང་གི་ཐོག་ནས་ཞུ་དུས་སྐབས་སུ་ལ། ད་ལྟ་ངའི་མཉམ་དུ་ལ་ལས་ཀ་བྱེད་བསྡད་མཁན་དེ་ཚོ་རེད་དེ། ཨ་ནི་འདུག་སེ་མ་བལྟ་འོང་དུས། ད་སྔོན་མའི་གི་དང་པོ་ཐུག་འོང་དུས་ཨ་ནི་རིས་མེད་ཀྱི་ཕན་ཚུན་ལ་ལྟ་སྟངས་དཔེ་སྐྱོ་བོ་ཡོད་བསྡད་མཁན་དེ་ཚོ། ད་ལྟའི་གི་ཆ་ལ་ཡིན་ན་ང་ཚོ་དངོས་གནས་འཆམ་པོ་ཞེ་དྲག་ཡོད་ད། སྔོན་མ་རྩ་བ་ཉིད་ནས་ངོ་མི་ཤེས་མཁན་ཨ་ནི་མཁན་པོ་མང་པོ། དགེ་བཤེས་མང་པོ། ཆོས་གྲོགས་མང་པོ་ཞིག་རིས་མེད་ཀྱི་ལས་ཀ་བྱས་བྱས་ནས་ཤེས་སོང་། རིས་མེད་ཀྱི་བགྲོ་གླེང་བྱས་བྱས་ནས་ངོ་ཤེས་སོང་། དེ་འདྲས་ཀྱི་ད་མི་བརྒྱ་ཕྲག་མི་ཚད། སྟོང་ཕྲག་མི་ཚད་མང་པོ་ཞིག་འབྲེལ་བ་ཆགས་བྱས་བྱས་ནས། དེ་ཚོ་གི་ནང་ལོགས་ལ་100%ཞུ་ཐུབ་ཀྱི་མེད་དེ། 80%་90དེ་དངོས་གནས་དྲང་གནས་ཀྱི་ཨ་ནི་རིས་མེད་ལ་ཧ་ཅང་ལྟ་སྟངས་ཡག་པོ་ཆགས་བསྡད་པ་དང་། རིས་མེད་ལ་གུས་ཞབས་བརྩི་འཇོག་སྔར་མེད་པ་ལ་རིས་མེད་ལ་གུས་ཞབས་བརྩི་འཇོག་ཡོད་བསྡད་པ། འོ་ད་དེ་འདྲའི་གི་གྲུབ་འབྲས་ཆེན་པོ་ཞིག་མངོན་སུམ་མཐོང་ནས་གྲུབ་ནས་བྱུང་བསྡད་སོང་། དེ་ཡིན་དུས་དེ་འདྲའི་གི་མི་དེ་ཚོ་དང་ང་ཚོ་ལྟ་འོང་དུས་སྐབས་སུ་ལ་མ་མཐའ་ཡང་ཁོ་རང་ཚང་གི་སྐད་ཆ་བཤད་སྟངས་དང་། ཐ་ན་ང་ཚོ་དྲ་རྒྱ་དེ་ཚོ་གི་རྒྱབ་ལོགས་ལ་སྔོན་མ་ང་ཚོ་སྐད་ཆ་བྱུང་བ་རེད། རིས་མེད་ཀྱི་ནང་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་གྲངས་ཀྱི་དྲ་རྒྱ་འདྲ་བོ་དང་དེ་ཚོ་གི་རྒྱབ་ལོགས་ལ་དངོས་དང་ཆོས་བརྒྱུད་ཕན་ཚུན་ཁ་བཏང་བཞག་པ་ཞེ་དྲག་ཡོད་མ་རེད་ཟེར། རིས་མེད་སྣ་ཚོགས་ཞུ་གི་ལ། འོ། དངོས་གནས་དྲང་གནས་ཀྱི་གྲུབ་འབྲས་དེ་མངོན་སུམ་མཐོང་བསྡད་པ་འདྲ་བོ་ཞིག་ར་ར་རེ་རེ་ཡོང་རྒྱུ་རེད་མ་གཏོགས་པ། ད་མདོར་ན་ང་ཚོ་ད་ལྟ་ཆོས་བརྒྱུད་རིས་མེད་མཐུན་ཚོགས་ཀྱི་ཕྱག་ལས་གནང་ཡ་འདི་ཨ་ནི་རྒྱུན་ལས་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་རྒྱུན་ལས་རྣམ་པ་ཚོ་ཕྱག་ལས་གནང་མཁན་ཞིག་རེད་དེ། ཕྱག་ལས་གནང་མཁན་རྣམ་པ་ཚོ་གི་ངོས་ནས་ཀྱང་ཨ་ནི་ང་ཚོ་དཔེ་འཆམ་པོ་དང་འབྲེལ་བ་ཉེ་བོ་ཞིག་ཆགས་འགྲོ་གི་ཡོད་རེད། འོ། དེ་ང་ཚོ་གི་ཨ་ནི་རིས་མེད་བྱེད་པའི་གི་དགེ་མཚན་དང་དགོས་པ་རེད། དེ་ལ་བརྟེན་པ་མ་ཟད་པ་ཨ་ནི་ནམ་ཞག་རྒྱུན་ལྡན་ནས་རིས་མེད་ཀྱི་ལྟ་གྲུབ་དང་ད་དེ་འདྲའི་གི་ཅིག་དགེ་ཕན་གྱི་ཐོག་ལ་བགྲོ་གླེང་རབ་དང་རིམ་པ་ཞུ་བྱས་ནས་ང་རང་ཚང་གི་ད་དེ་ཧ་ཅང་ཁྱབ་རྒྱ་ཆེན་པོ་འདྲ་བོ་ཞིག་དང་། འོ་དེ་འདྲ་ཞིག་འདུག་དེ་ཡང་ད་རིས་མེད་ཀྱི་དགེ་མཚན་རེད། དེ་འདྲ་ཡིན་དུས་མདོར་ན་ཨ་ནི་ད་རིས་མེད་ཟེར་ཡ་དེ་དགོངས་པ་ཡག་པོ་ཅིག་བཞེས། གོ་བ་ཡག་པོ་ཞིག་ལེན། ལོག་སྒྲུབ་མ་བྱས་པ་བྱས། ཨ་ནི་རང་རང་སོ་སོ་གི་འཚམ་པའི་གི་ཐོག་ནས་རིས་མེད་ག་ཚོད་སུ་གནང་ཐུབ་ཐུབ་ཅིག་གནང་བྱས་ནས། འོ་འདུག་སེ་བྱས་ནས་ཨ་ནི་ད་གནང་དགོས་ཀྱི་རེད། ཨ་ནི་གནང་རོགས་ཟེར་ནས་འབོད་སྐུལ་ཞུ་ཡ་དེ་འདྲ་ཞིག་ཡིན། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་སྐད་ཆ་དེ་ཙམ་ཞིག་གིས་ཨ་ནི་སྡོམ་བརྒྱབ་བཞག་པ་ཡིན་ན་ཕལ་ཆེར་མི་འགྲིག་པ་མི་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དྲི་བ་འདྲ་བོ་ཡོད་པ་ཡིན་ན་ལན་ཕུལ་ཆོག